གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་འདི་བོད་རྒྱལ་ལོ་2148བོད་ཟླ་3པའི་ཚེས་པ་30དང་། ཕྱི་ལོ་2021ལོའི་ཕྱི་ཟླ་5པའི་ཚེས་པ་11རེས་གཟའ་མིག་དམར་རེད། ལས་རིམ་འདི་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་སྤྱིའི་འདོན་ཐེངས་290དང་བརྙན་འཕྲིན་ལས་རིམ་145པ་དེ་ཡིན། ཐེངས་འདི་གི་ལས་རིམ་དེ་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་པས་ཚད་ལས་བརྒལ་བའི་བྱ་སྤྱོད་སྤེལ་བ་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ད་ཐེངས་ཀྱི་བགྲོ་གླེང་ལ་རྩོམ་པ་པོ་ཨ་ནུ་ཐང་བསོད་ནམས་ལགས་གདན་འདྲེན་ཞུས་ཡོད། ཨ་ནུ་ཐང་བསོད་ནམས་ལགས་ནི་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ཁོང་གི་སྐྱེས་ས་དེ་བོད་མདོ་སྨད་མཛོད་དགེ་བྱས་བྱས་བོད་ནང་དང་རྒྱ་གར་དེ་ག་ནང་བཞིན་གྱི་ཡུ་རོབ་ལ་སོགས་པ་ལ་ཡང་སློབ་སྦྱོང་ཡུན་རིང་གནང་བ་མ་ཚད། ཡུ་རོབ་ཀྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་ཡང་བོད་སྤྱི་པའི་གི་ལས་དོན་དང་། སྤྱི་ཚོགས་དབྱེ་ཞིབ་པ་ལ་སོགས་པའི་གི་ཕྱག་ལས་གནང་མྱོང་ཡོད་རེད། ངོ་སྤྲོད་དེ་ཙམ་ཞུས་བྱས་ད་ལས་རིམ་འདི་དངོས་སུ་དབུ་འཛུགས་ཞུ་ཡ་ལ་ཡ། ཐོག་མ་དེ་ལ་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་དང་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་ཕྲན་ཉག་རོང་བཙན་པོའི་ཐོག་ནས་རྩོམ་པ་པོ་ཨ་ནུ་ཐང་བསོད་ནམས་ལགས་ལ་ཡ། དེ་རིང་སྡིངས་ཆ་འདིར་ཕེབས་པར་འཚམས་འདྲི་ཞུ་བ་དང་སྦྲགས་བྱས། དྲི་བ་ཁག་ཅིག་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ། རྣམ་པ་ཚོ་གསན་གཟིགས་གནང་མཁན་ཡོངས་ལ་ཡ་དམིགས་བསལ་གྱི་གསལ་བཤད་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། ཨ་ནུ་ཐང་བསོད་ནམས་ལགས་དེ་ད་ལན་གྱི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་དང་འབྲེལ་བའི་གནད་དོན་ཙམ་དུ་མ་ཟད། སྤྱི་ཡོངས་ཀྱི་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་ཡ་ཐུགས་འགན་བཞེས་པ་དང་། ཐུགས་རྒྱུས་ཞེ་དྲག་ཡོད་ངེས་རེད། དེའི་ནང་ནས་ད་ལན་གྱི་གནད་དོན་དེའི་ཐོག་ལ་དམིགས་བསལ་གྱི་རྩོམ་ཡིག་ཁག་མང་པོ་ཞེ་པོ་ཅིག་སྤེལ་གནང་ཤག་དེ་འདྲ་ཡིན་དུས་དེའི་ཐོག་ལ་ཡ་གོ་སྐབས་འདི་བཟུང་བྱས་ནས་ད་ལན་འདི་སྡིངས་ཆ་འདི་ལ་ཡ་ཕེབས་རོགས་ཟེར་བྱས་ནས་ཞུ་དགོས་ཡ་གི་གནད་དོན་འདུག་ཟེར་བྱས་ནས་ཆགས་བསྡད་ཡོད་རེད་ཟེར་བྱས་ནས་ཞུ་ཡ་ཡིན། དེ་ཡིན་ཙང་ད་ད་ལན་དྲི་བ་གཏོང་སྟངས་ཀྱི་རིམ་པ་འདྲ་བོ་དེ། བསོད་ནམས་ལགས་ཁོ་རང་ཡིན་པ་ཡིན་ན་ད་ལན་གྱི་ཁྲིམས་ཞིབ་པ་འཕོ་འགྱུར་གྱི་ལས་རིམ་དེའི་གི་སྔ་ཕྱི་བར་གསུམ་ལ་འབྲེལ་བ་མེད་པ་ཡིན་ཙང་། ད་ལན་གྱི་དྲི་བ་འདི་ཁོ་རང་གི་དྲི་བ་ལ་ལན་གནང་པ་དེ་ལ་ཡ། གསར་འགོད་པའི་གི་ནམ་རྒྱུན་དྲི་བའི་གི་ལན་དེ་ལ་ཕར་བཙིར་བྱས་ནས་དྲི་བ་བཏང་ཡ་བྱས་ཡོད་རེད། དེའི་གི་ལས་རིམ་དེ་ད་ལན་རྩ་བ་ཉིད་ནས་འགྲོ་གི་མེད་ཟེར་བྱས་ནས་རྣམ་པ་ཚོ་ལ་ཡ་གསལ་པོ་ཆགས་ཡ་ཆེད་དུ་དེ་ཅིག་ཞུ་ཡ་ཡིན། དེ་ཡིན་དུས་ད་དང་པོ་དེ་ལ་ཡ། དྲི་བ་དང་པོ་དེ་ལ་ཡ། ད་ལན་གྱི་གླེང་གཞི་འདིའི་གི་གཙོ་བོ་དེ། ཁྲིམས་ཀྱི་ངོས་བཞེས་ཟེར་གྱི་ཡོད་ན་འདྲ། ཁྲིམས་ཞིབ་པའི་སྒེར་དབང་ཟེར་གྱི་ཡོད་ན་འདྲ། དེ་འདྲའི་གི་ཁྲིམས་ཀྱི་ནང་དོན་གཅིག་དེ་བཙན་བྱོལ་བོད་མིའི་ཁྲིམས་ཡིག་གི་ནང་ལོགས་ལ་ཡ་ཁྲིམས་ཞིབ་པ་རྙིང་པ་ཁོ་རང་ཚོས་ཡར་བཅུག་བཞག་ཡོད་རེད། ད་དེ་ཡར་བཅུག་པ་དེ་ཁྲིམས་མཐུན་ཡིན་དང་མིན་ཟེར་ནས་དེ་བཀའ་འདྲི་ཅིག་ཞུ་གི་ཡོད། གལ་ཏེ་ཁྲིམས་མཐུན་མིན་པ་ཡིན་ན་དེའི་གི་ཁུངས་དེ་ག་རེ་འདྲ་ཞིག་ལ་ངོས་འཛིན་ཞུ་དགོས་ཀྱི་ཡོད་རེད་ཟེར་བྱས་བྱས། ཨ་ནི་ལྷག་པར་དུ་ཁྲིམས་ཞིབ་པ་ཁོ་རང་ཚོས་ཁྲིམས་འགལ་གནང་པ་ཡིན་ན་ད་ཐབས་ལམ་གཞན་པ་ག་རེ་ཡོད་རེད་ཟེར་བྱས་ནས་དྲི་བ་དང་པོ་དེ་ཅིག་ཞུ་ཡ་ཡིན། ལགས་འོ། ཨོ་ལགས་སོ། ཐུགས་རྗེ་ཆེ། ཐེངས་དང་པོ་འདི་འདྲ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ནི་འདི་དྲི་བ་དང་པོ་དེ་ད་སྤྱིར་བཏང་ཁོ་རང་ཚོའི་ཁྲིམས་ཞིབ་པ་དེ་ཚོས་ད་ལྟ་ཁྲིམས་ཀྱི་ངོས་བཞེས་ཟེར་ནས་གསལ་བ་བཟོ་བཞིན་པ་དེ་སྤྱི་ཡོངས་ཆ་ནས་སྐད་ཆ་བཤད་པ་ཡིན་ན། ད་ཁྲིམས་ཐག་ཏག་ཏག་ཙམ་ཆགས་ཡོད་རེད་ཡོད་མ་རེད་ཟེར་ནས་སྐད་ཆ་དྲིས་པ་ཡིན་ན་100%ཙམ་ད་ཆགས་ཡོད་མ་རེད། དཔེ་རྙོག་དྲ་ཡོད་རེད། ལྷག་པར་དུ་ག་རེ་ཡིན་ན། ཁོ་རང་ཚོས་བཅའ་ཁྲིམས་དོན་ཚན་67པ་ལ་གཞི་བཅོལ་ནས་བཟོས་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་བཅའ་ཁྲིམས་དོན་ཚན་67པའི་ནང་ལོགས་ནས་ག་རེ་གསུང་གི་ཡོད་རེད་ཟེར་ན། བཅའ་ཁྲིམས་འདི་དང་། དེ་ནས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་ལ་གཞི་བཅོལ་ནས། དེ་ནས་ཁྲིམས་ཞིབ་པ་དེ་ཚོས་ཁྲིམས་ལུགས་གསར་པ་བཟོས་ན་འགྲིག་གི་ཡོད་ཟེར་ཡོད་རེད། ཡིན་པ་ཡིན་ནའང་ཁྲིམས་ཞིབ་པ་དེ་ཚོས་ཁྲིམས་ལུགས་གསར་པ་ལ་གཞི་བཅོལ་ས་གི་སྤྱི་བཏང་འདི་སྤྱི་འཐུས་ལྷན་ཁང་གིས་བཟོས་པ་གི་ཁྲིམས་ལུགས་གང་རུང་ཟེར་ཡ་དེ་ཁོ་རང་ཚོས་ད་ལྟ་བར་དུ་ངོས་འཛིན་བྱེད་ས་རྩ་བ་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་བར་དུ་བོད་ནང་ལ་བསྟན་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་བསྟན་མ་ཐུབ་པ་ཡིན་ན་དེ་ནས་ཁོ་རང་ཚོས་བཟོས་པ་དེ་ཁྲིམས་འགལ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་བར་དུ་ཁྲིམས་ཞིབ་པ་དེ་ཚོ་བསྟན་ཡོད་མ་རེད། བསྟན་ཤོག་ཟེར་བ་ཡིན་ན་ཁོ་ཚོས་རྒྱ་གར་ལ་ཁུངས་གཏུག་གི་ཡོད་རེད། ཨ་རི་ལ་ཁུངས་གཏུག་གི་ཡོད་རེད། རྒྱ་གར་ལ་ཁུངས་གཏུག་ཡ་དང་ཨ་རི་ལ་ཁུངས་གཏུག་ཡ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་67གི་དགོངས་དོན་དང་མཐུན་གྱི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་རང་ཚོས་བཅའ་ཁྲིམས་67གི་དགོངས་དོན་དང་མཐུན་གྱི་ཡོད་ཟེར་ཏེ། དོན་དངོས་ཆ་ནས་མཐུན་གྱི་ཡོད་མ་རེད། འོ་དེ་འདྲ་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ནས་ཁོ་རང་ཚོས་དེ་ཁྲིམས་འགལ་བྱས་པ་ཡིན་ན་ད་ཁོ་རང་ཚོས་བཟོ་བཅོས་ཁྲིམས་དེ་ཁོ་རང་ད་རྩིས་མེད་རེད། རྩིས་མེད། རྩིས་མེད་ག་འདྲ་རེད་ཟེར་ན་ཟེར་བ་ཡིན་ན་བཅའ་ཁྲིམས་དོན་ཚན་5པ་ནང་ལོགས་ནས་གི་ བཅའ་ཁྲིམས་དགོངས་དོན་དང་མ་མཐུན་པར་ཁྲིམས་ག་རེ་བཟོས་པ་ཡིན་ན་ཡང་དེ་རྩིས་མེད་ཡིན་ཟེར་ནས་གསལ་པོ་ད་བཤད་ཡོད་རེད་བ། འོ་རྒྱུ་མཚན་དེ་ལ་བརྟེན་ནས་བཅའ་ཁྲིམས་དགོངས་དོན་ལྔ་པ་ལག་བསྟར་བྱས་ནས་ད་རྩིས་མེད་བཏང་བ་རེད། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ཁྱེད་ཀྱིས་གསུངས་པའི་བཀའ་མོལ་དེ་རེད། ལྷག་པར་དུ་ཨ་ནི་ཁྱེད་ཀྱི་རྩོམ་ཡིག་ནང་ལོགས་ལ་བྲིས་བཞག་པའི་གི་གནད་དོན་གཅིག་གི་ཐོག་ལ་ཡང་དྲི་བ་ཕུལ་གྱི་ཡོད། དེ་ཡིན་ཙང་སྐབས་དེ་དུས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་བཟོ་གི་ཚོགས་ཆུང་ཅིག་བཙུགས་ཡོད་ས་རེད། ཚོགས་ཆུང་དེའི་གི་སློབ་སྟོན་པ་སུ་ཡིན་དང་མིན་དང་ཁོང་གིས་སློབ་སྟོན་ག་རེ་གནང་ཡོད་མེད། སྐབས་དེ་དུས་ཀྱི་ཚོགས་ཆུང་གི་དབུ་ཁྲིད་དེ་སུ་ཡིན་དང་མིན། ཡང་དེའི་ནང་ལོགས་ལ། ཚོགས་པ་འདིའི་ནང་ལོགས་ལ་ཡང་ཁྲིམས་ཀྱི་རྩོད་རྙོག་ལ་ལག་པ་འཆང་བཞིན་པའི་གི་ཁྲིམས་རྩོད་པ་དེ་འདྲ་ཡང་དེ་ནང་ལོགས་ཚུད་ཡོད་རེད་ཟེར་བྱས་བྱས་ཁྱེད་ཀྱིས་རྩོམ་ཡིག་ནང་བྲིས་ཤག་དེ་ཡིན་དུས་ཨ་ནི་དེ་གསུང་བདེ་པོ་ཡོད་པ་ཡིན་ན་མི་རེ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 ་བྱས་ནས་མིང་ཅིག་གསུང་ཐུབ་པ་ཡིན་ན་མི་མང་གི་གོ་རྟོགས་ཡོང་བ་ལ་ཁྱད་པར་ཆེན་པོ་ཅིག་ཡོང་ས་རེད་ལགས། ཡ་ཡ། དེ་ནས་འདི། ད་ལྟའི་སློབ་སྟོན་གནང་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་2017ཟླ་བ་5པ་གི་ཚེས་པ་4ཉིན་ཁ་ལ་ཁྲིམས་ཞིབ་པ་དེ་ཚོ་ལ་ཁྱེད་རང་ཚོས་དེ་ཚོ་ཁྲིམས་ཀྱི་དངོས་གཞི་ཟེར་ནས་དེ་འདྲ་ཁྲིམས་ཀྱི་བཟོས་ན་འགྲིག་གི་ཡོད་རེད། བཟོ་ཡག་གི་ལམ་ཁ་ཡོད་རེད་ཟེར་ནས་ད་ཟམ་གདོང་རིན་པོ་ཆེ་གིས་མར་སློབ་སྟོན་གནང་ཡ་དེ་འདྲ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གཞུག་ལ་ད་2018གི་ལོ་མཇུག་2019འི་ལོ་འགོ་དེ་བ་ལ་ད་ཁྲིམས་ཞིབ་ལྷན་ཁང་འོག་ནས་གི་དེ་འདྲ་ཚོགས་ཆུང་བཙུགས་ཡོད་རེད། ཚོགས་ཆུང་ལ་མི་ལྔ་ཡོད་རེད། ད་ཚོགས་ཆུང་གི་ཚོགས་གཙོ་བས་རྒྱ་སྟོད་བཟང་པོ་རེད། དེ་ནང་ལོགས་ནས་གི་ད་དོན་གཅོད་ཟེར་བ་སྤེན་པ་ཚེ་རིང་གི་ཁྲིམས་རྩོད་མ་རྣམ་རྒྱལ་ལྷ་སྐྱིད་ཡོད་རེད། རྣམ་རྒྱལ་ལྷ་སྐྱིད་འདྲ་བོ་ཡོད་པ་ཡིན་པ་ཡིན་ན་སྐབས་དེ་དུས་སྤེན་པ་ཚེ་རིང་ཁྲིམས་རྩོད་པ་རེད། ཁྲིམས་རྩོད་པ་རེད་ཁོ། སྐབས་དེ་དུས་ཁྲིམས་ཀྱི་ལས་སྟངས་སྒོ་ནས་ཁོ་རང་ལ་ད་སྤེན་པ་ཚེ་རིང་དང་བཀའ་ཤག་གཉིས་བར་རྙོག་དྲ་ཐུག་བསྡད་ཡོད་རེད། མོ་རང་རྙོག་དྲ་ཅན་ངོས་ད་ཁྲིམས་རྩོད་མ་ཆགས་ཚར་བ་ཡིན་པ་ཡིན་ནའང་མོ་རང་ད་ལྟ་དེ་ད་ཁྲིམས་ཞིབ་ཁང་ལ་ལས་ཀ་ལས་པ་དང་ལས་ཀ་ལས་པ་ཙམ་ཞིག་མ་ཟད། ད་ལྟ་ཁྲིམས་གསར་པ་བཟོ་ཡག་ལས་ཀ་ལས་པ་དེ་དངོས་དྲང་གནས་ཀྱི་ད་ཁྲིམས་ཞིབ་ཁང་དེ་དྲང་མོ་ཆགས་ཡོད་མ་རེད། དྲང་མོ་མ་ཆགས་པ་ཡིན་ན་ཁྲིམས་ཞིབ་ཁང་གི་རྩ་བ་གི་རྩ་འཛིན་དེ་འགལ་གྱི་ཡོད་ད། ག་རེ་ན་ཁྲིམས་ཞིབ་ཁང་གི་རྩ་འཛིན་དེའི་ནང་ལོགས་ནས་གི་བཅའ་ཁྲིམས་དོན་ཚན་66པ་གི་ཁྱད་པར་ནང་ནས་ཆ་དེའི་ནང་ལོགས་ནས་ག་རེ་གསུངས་ཡོད་ན། ཁྲིམས་ཞིབ་ཁང་གིས་ལས་ཀ་ག་རེ་ལས་པ་ཡིན་ནའང་བློ་གཟུ་བོའི་སྒོ་ནས་ཐག་གཅོད་བྱེད་དགོས། གཟུ་བོ་དྲང་མོ་དྲང་རྐྱང་ཉེ་རིང་མེད་པའི་སྒོ་ནས་ཐག་གཅོད་བྱེད་དགོས་ཟེར་གྱི་ཡོད་ད། ཁོ་རང་ཚོས་ཉེ་རིང་མེད་པའི་སྒོ་ནས་ཐག་གཅོད་མ་བྱས་ནས་གི་སྤེན་པ་ཚེ་རིང་གི་ཁྲིམས་རྩོད་མ་ལ་ལས་ཀ་སྤྲད་པ་དེ་ཁོ་རང་ཚོ་དྲང་མོ་མ་ཡིན་པ་མཚོན་གྱི་ཡོད་ད། ཕྱོགས་རིས་ཡོད་པ་མཚོན་གྱི་ཡོད་རེད་བ། དེ་འདྲ་གི་ཕྱོགས་རིས་ཅན་གྱི་ཁྲིམས་ཁང་དེ་ཕྱོགས་རིས་ཅན་ཆགས་སོང་བ་ཡིན་ན། ཁྲིམས་ཁང་ལ་ཕྱོགས་རིས། ཁྲིམས་ཁང་ཟེར་ཡ་དེ་ཕྱོགས་རིས་པ་ཆགས་སོང་བ་ཡིན་ན་ཆབ་སྲིད་ཚོགས་པ་དང་འདྲ་གི་ཡོད་མ་རེད། ཁྲིམས་ཁང་ཁོ་རང་ནུས་པ་ཁོ་རང་ཉམས་ཚར་ད། ནུས་པ་ཉམས་སོང་ཚར་ཟེར་བ་ཡིན་ན་བཅའ་ཁྲིམས་དགོངས་དོན་ལ་འགལ་ཚར་རེད། བཅའ་ཁྲིམས་དགོངས་དོན་ལ་འགལ་ཚར་བ་ཡིན་ན་ད་ཁོ་རང་ཚོ་དེ་འདྲ་ད། ཁྲིམས། ཁྱེད་ཚོ་ལ་རྙོག་དྲ་ཞིག་ཡོང་གི་རེད་བ། དེ་འདྲ་ཞིག་ནས་ད་ལྟ་སྤྱི་འཐུས་ཀྱིས་ད་ཁོ་རང་ཚོ་ལ་མར་ཕུད་ཡག་གི་དེ་འདྲ་གི་ཉེས་ཆད་འབབ་ཡ་ད་དེ་འདྲ་ཡོང་གི་ཡོད་ད། ཨོ་ལགས་སོ་ལགས་སོ། ཁྲིམས་ཀྱི་དངོས་གཞི་ཟེར་གྱི་ཡོད་ན་འདྲ། ཁྲིམས་ཞིབ་པའི་འགན་དབང་ཟེར་གྱི་ཡོད་ན་འདྲ། ཁྲིམས་ལུགས་གསར་པ་འདི་ཁོང་ཚོས་བཟོ་ཡ་འདི་ལྐོག་ལྐོག་སུད་སུད་བྱས་ནས་ཞེ་པོ་ཅིག་བཟོས་ཡོད་པའི་གི་བཀའ་མོལ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ག་རེ་བྱས་ནས་དེ་གི་ཀུན་སློང་དེ་ལ་ཡ་ཁྱེད་ཀྱི་ཐུགས་དོགས་འདྲ་བོ་ཡོད་དམ་མེད། ལྷག་པར་དུ་དུས་ཚོད་དེ་འདྲ་ཅིག་ལ་ཡོད་རེད་བ། གཞུང་ཁྲིམས་གཏུག་བྱེད་པའི་གི་དུས་ཚོད་ཛ་དྲག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ་གང་ཟག་སྒེར་པ་ཅིག་ལ་ཡང་དམིགས་པའི་གི་ཇུས་ངན་ཅིག་ལ་ཟེར་གྱི་ཡོད་དམ་མེད་ཟེར་ནས། དེའི་གི་བརྒྱུད་རིམ་ནང་ལོགས་ལ་ཡང་ལྷག་པར་དུ་སྤྱི་འཐུས་སྒེར་པ་དེ་འདྲ་ལ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འཇིགས་སྐུལ་བྱས་པའི་སྐད་ཆ་དེ་འདྲ་ཡང་ཁྱེད་རང་གི་རྩོམ་ཡིག་ནང་ལ་བྲིས་ཤག་ཨ་ནི་དེའི་སྐོར་དེ་ངོ་སྤྲོད་ཅིག་གནང་ཐུབ་ན་གསལ་པོ་ཅིག་བཟོ་ཐུབ་པ་ཡིན་ན་མི་མང་ལ་ཕན་ཐོགས་ཡོང་ས་རེད་ལགས། ཡ་ཡ། དེ་དྲང་མོ་བཤད་པ་ཡིན་ན་ང་རང་ལ་དཔེ་དོགས་པ་ཡོད། དེ་ཁྲིམས་ཀྱི་དངོས་གཞི་ཟེར་དེ་བཟོ་དགོས་ཡ་རྩ་བ་གི་རྒྱུ་རྐྱེན་དེ་ད་གཙོ་བོ་སྤེན་པ་ཚེ་རིང་དང་སྲིད་སྐྱོང་གཉིས་ཀ་རྙོག་དྲ་ལངས་ནས་རྗེས་ནས། དེ་ནས་ཁོ་རང་ཚོས་ད་སྤྱི་འཐུས་ནང་འདྲ་གི་འདུག་ལྷག་པར་དུ་བཀའ་ཤག་མགོ་གནོན་ཡ་ཆེད་དུ་དེ་འདྲ་ཅིག་བཟོས་པ་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། སྐབས་དེ་དུས་ཁོ་རང་ཚོས་བཟོས་པ་དེ་ལྐོག་ལྐོག་སུད་སུད་ཀྱིས་བཟོས་ཡོད་དང་ངོ་སོ་དོད་པོ་བཟོས་ཡོད་མ་རེད། ལྐོག་ལྐོག་སུད་སུད་ཀྱིས་བཟོས་ཡོད་པ་དེ་ང་ཚོས་ཕར་ད་དོགས་པ་གི་དོགས་པ་རྣམ་རྟོག་གི་སྒོ་ནས་སྐད་ཆ་བཤད་རྒྱུ་མ་རེད། ཁྲིམས་ཞིབ་པ་ཟུར་པ་ངག་དབང་རབ་རྒྱས། ཁོ་རང་གིས་ནོ་བེལ་རླུང་འཕྲིན་ཁང་ལ་ཟླ་བ་3པ་གི་ཚེས་པ་30ཐམ་པ་ཉིན་ཁར། ཁོ་རང་གསལ་པོ་གསུང་གི་འདུག་སྐབས་དེ་དུས་ཁྲིམས་ལ་ཞེ་པོ་སྒྲ་ཡོད་མ་རེད། སྒྲ་མེད་པ་གི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། སྐབས་དེ་དུས་ཁ་མཆུ་ཨང་20པ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་ཚོགས་ནང་ལ་མང་པོ་ཞིག་ཅིག་བསྒྲགས་པ་ཡིན་ན། ད་ཁོ་ཚོས་བཟོ་ཡ་དེ། ད་ ཕལ་ཆེར་ཁ་ཆེ་20བ་དང་འབྲེལ་བ་ཡོད་པ་དེ་འདྲ་འདྲ་བོ་ཅིག་མང་པོ་དོགས་པ་ཟ་ནས་དེ་ནས་རྙོག་དྲ་ཡོང་གི་བསམ་ནས་དེ་ར་ཁོ་རང་ཚོས་ཕྱི་ལོགས་ལ་བསྒྲགས་མེད་ཟེར་གི་ཡོད་ད། བསྒྲགས་མེད་པ་དེ་དྲང་མོ་ཁ་ནས་དྲང་མོ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཁྲིམས་སྒྲིག་རྩ་ཆེན་པོ་ཞེ་པོ་ཅིག་བཟོས་པ་ཡིན་ན་མི་མང་ཧ་གོ་གཅིག་དགོས་རེད་པ། ད་ཡིན་པ་ཡིན་ན་ཁོ་རང་ཚོ་དེ་ཅིག་ཡོད་མ་རེད། ལྐོག་ནས་ཚོགས་ཆུང་བཙུགས་ནས་ལྐོག་ནས་བཟོས་ཡོད་རེད། བཟོས་པ་ཡིན་ན་ཡང་ང་ཚོ་ཧ་གོ་དགོས་ཀྱི་ལ་ཞྭ་སེ་བཟང་པོ་གི་དེ་སྒང་ལ་མཚན་རྟགས་བསྐྱོན་ཡོད་མཚན་རྟགས་བསྐྱོན་ཡོད་མ་རེད་ད། ཞྭ་སེ་བཟང་པོ་དེ་སྒང་ལ་མཚན་རྟགས་བསྐྱོན་ཡོད་མ་རེད། ག་རེ་ཟེར་བ་ཡིན་ན་ཞྭ་སེ་བཟང་པོ་གི་རྩ་ཁྲིམས་དོན་ཚན་67པའི་ནང་ལོགས་ནས་ཀྱི་བཅའ་ཁྲིམས་འདི་དང་ལྷག་པར་དུ་འདི་སྤྱི་འཐུས་ལྷན་ཚོགས་ཀྱི་བཟོས་པའི་ཁྲིམས་ལུགས་གང་རུང་ལ་གཞི་བཅོལ་དགོས་ཟེར་ཏེ། སྤྱི་འཐུས་ལྷན་ཚོགས་ནས་བཟོས་པའི་ཁྲིམས་ལུགས་གང་རུང་ལ་གཞི་བཅོལ་དགོས་ཟེར་ཏེ། དེ་ངོས་འཛིན་ས་རག་གི་ཡོད་མ་རེད། དེ་ས་མ་རག་ནི་ད་ལྟ་ཁྲིམས་ཀྱི་དངོས་གཞི་ཟེར་ཏེ། སྤྱི་འཐུས་ལྷན་ཚོགས་ཀྱི་ནང་བ་མ་སྤྲད་ནས་བཀའ་འཁྲོལ་མ་ཞུས་ནས་བཟོས་པ་དེ་ཁྲིམས་འགལ་ཆགས་ཡོད། དེ་འདྲ་ཡིན་པ་སོང་ཙང་ཞྭ་སེ་བཟང་པོ་གི་མཚན་རྟགས་བསྐྱོན་ཡོད་མ་རེད། ད་ཡིན་པ་ཡིན་ནའང་སྐབས་དེ་དུས་ཁྲིམས་ཞིབ་པ་གསུམ། ཆེ་བ་གསུམ། ད་ཁྲིམས་ཞིབ་པ་གསུམ་ཡོད། ཆེ་བ་དེ་བཀའ་སྤྱི་དང་འབྲེལ་དང་དེ་འདྲ་གསུམ་ཡོད་རེད་བ། ཁོ་ཚོས་དེ་ཙམ་དུ་མཚན་རྟགས་བསྐྱོན་ནས་ད་ཁྲིམས་ཀྱི་དངོས་གཞི་དེ་ཟླ་བ་10པ་གི་ཚེས་པ་14ཉིན་ཀ་བཟོས་རེད། ཟླ་བ་10པ་གི་ཚེས་པ་14ཟེར་བ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་99%ཙམ་ཟེར་གི་བརྒྱ་ཆ་100ད་བརྒྱ་ཆ་100འདྲ་བོ་ཟེར་གི་ནག་པོ་ཆགས་ཡ་དང་། དོན་གཅོད་ཟེར་བ་སྤེན་པ་ཚེ་རིང་100%ཙམ་ཟེར་དཀར་པོ་ཆགས་ཡ་ཉི་མ་ད་ག་རང་བཟོས་ཡོད་ད། བཟོས་པ་དེ་བཟོས་ནས་དེ་ཞོགས་ཀ་དེ་ཚེས་པ་15ཉིན་ཀ་བཀའ་བཀྱོན་བཏང་འགྲོ་སོང་ར་ད། ཁོ་རང་ལས་གནས་ནས་དགོངས་པ་ཞུས་ནས་འགྲོ་རེད་ད། དེ་ནས་ཆུ་ཚར་དེ་ནས་འགྲོ་ཚར་ཁོ་རང་། འོ་དེ་འདྲ་གི་གནས་ཚུལ་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་བཟོས་དེ་དངོས་གནས་ཡག་པོ་མ་རེད། ཆབ་སྲིད་ཀྱི་རྒྱབ་ལྗོངས་ཅིག་འདུག་བསམ་གྱི་ཡོད་ར་ན་དོགས་པ་དངོས་གནས་ཡོད། དེ་དྲང་མོ་ཡིན། གྲོས་ཚོགས་ལ་བསྟན་ཡོད་མ་རེད། གྲོས་ཚོགས་ལ་བསྟན་ཡོད་མ་རེད་དེ་ཁོ་རང་ཚོ་བཟོས་ནས་ཚེས་པ་14ཉིན་ཀ་བཟོས་ནས། ཟླ་བ་10པ་གི་ཚེས་པ་14ཉིན་ཀ་བཟོས་ནས་16ཉིན་ཀ་གྲོས་ཚོགས་དང་བཀའ་སྤྱི་གཉིས་ལ་མར་ཕུལ་ད་ཕུལ་ཡོད་རེད། ཕུལ་བ་ཡིན་ནའི་འོ་ད་ཆེ་མཐོང་ཚུལ་དུ་ཕུལ་ཡོད་རེད་མ་གཞི་ཞིབ་འཇུག་བྱེད་ཚུལ་ནས་ཕུལ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་བཀའ་ཤག་ཡིན་ན་འདྲ་གི་འདུག་ལྷག་པར་དུ་སྤྱི་འཐུས་རྒྱུན་ལས་དེ་ཚོ་ཡིན་པ་ཡིན་ན་སྣང་མེད་ཤོར་བ་དང་། ཁོ་ཚོ་སྣང་མེད་ཡོང་ཡ་ལ་དེ་འདྲ་གི་སྤྱོད་ངན་ཞིག་བསྟན་འདུག་བཤམས་འདུག་བསམ་གི་ང་རང་། ད་སྣང་མེད་གཏོང་བ་དེ་ཤུགས་ཀྱིས་ནས་སྤྱི་འཐུས་ཀྱི་ནོར་འཁྲུལ་དེ་ཆགས་བསྡད་ཡོད། ད་ཁོ་རང་ཚོས་སྣང་མེད་ད་མ་འོངས་པ་ཡིན་ནའང་ད་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་འདྲ་མི་འདྲ་བཟོས་པ་ཡིན་ན་དེ་ལ་ཞིབ་འཇུག་བྱ་དགོས་ཡ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་ཁོ་རང་ཚོས་ད་ལྟ་བར་དུ་ཡིད་ཆེས་ཀྱི་ཡོད་རེད་བ། ཁྲིམས་ཞིབ་ཁང་བ་དེ་འདྲ་བྱ་གི་མ་རེད་བསམ་ནས་ཡིད་ཆེས་ཀྱི་སྒོ་ནས་བཞག་ནས་དེ་ནས་གཞུག་ལ་ཡིད་ཆེས་དེ་སྤྱི་འཐུས་ལྷན་ཁང་ཁོ་རང་ཚོས་ད་ལྷ་སྒྲུབ་ཀྱི་ཡོད་ད་ལྷི་ཡོད་ད། ཡིད་ཆེས་བྱས་ཡ་མོ་དྲ་བ་ནས་ལྷ་གི་རེད་བ། དེ་ནས་གཞུག་ལ་ཁོ་རང་ཚོས་སྤྱི་འཐུས་ལ་མ་དྲིས་ནས་ཁྲིམས་ལུགས་དེ་བཟོས། ད་གཞུག་ལ་སྤྱི་འཐུས་གཏོར་བཤིག་བྱ་གི་ཡོད་གཏོར་གི་ཡོད་ད། ལགས་སོ་ཐུགས་རྗེ་གནང་། ད་སྤྱིར་བཏང་ང་ཚོ་བོད་པའི་གི་མི་ཐོག་རྒན་པ་དེ་ཚོ་ལ་ཡ་ཁ་མིག་ཡར་ལྟ་བྱེད་དགོས་ཀྱི་ཡོད་རེད་ཟེར་བྱས་ནས་དེ་སྔ་ཕན་ཆད་ལ་ད་བླ་མ་ཡིད་བཞིན་ནོར་བུ་གིས་དེ་འདྲའི་ལམ་སྟོན་ཕེབས་ཀྱི་ཡོད་རེད། མི་ཐོག་རྒན་པ་དེ་གིས་དེ་ལམ་སྟོན་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཁོ་རང་ཚོས་དེ་འདྲའི་གསལ་པོ་མ་ཆགས་པ་དང་མི་ཚང་མ་དོགས་པ་ཟ་དགོས་ཡ་གནས་སྟངས་དེ་འདྲའི་བཟོ་ཡོང་དུས་སྒང་ལ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་ཡིན་ན་ཡང་ད་ད་ལྟ་ལགས་རེད། དེ་ནས་ད་ལྟ་འདི་ཁོ་རང་ཚོ་གི་ཁྲིམས་ཀྱི་ནང་དོན་དེ་ད་ཐོག་མ་ཐོག་མ་ཟེར་ན་འདྲ། གང་ལྟར་ཐོག་མའི་གྲས་དེ་བརྩི་གི་ཡོད་ན་འདྲ། སྤྱི་འཐུས་ལྷན་ཚོགས་ལ་ལག་ལེན་བསྟར་བ་རེད་བ་ཁོ་ཚོ་གིས། རེད་རེད། ཁོ་ཚོ་ལག་ལེན་བསྟར་བ་རེད། ལག་ལེན་ཐེངས་མ་གཉིས་ཟིག་བསྟར་ཡོད་དང་། ལོ་གཅིག་དང་ཕྱེད་ཀྱི་ནང་ལ་ཐེངས་མ་གཉིས་ཀྱི་བསྟར་ཡོད། ལོ་གཅིག་དང་ཕྱེད་ཀྱི་ནང་ལོགས་ནས་ཐེངས་མ་གཉིས་ཀྱི་བསྟར་ཡོད། དེ་ཚོ་ཧ་ལས་ཤེས་རེད། ཨ་རི་འདྲ་བོ་ཡིན་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་རིའི་ལོ་རྒྱུས་ནང་ལོགས་ནས་ཀྱི་གྲོས་ཚོགས་ལ་ཐེངས་མ་གཅིག་ལ་ལག་བསྟར་བྱས་ཡ་ཕལ་ཆེར་ཡོད་མ་རེད། མ་མཐའ་ཡང་ལོ་8ཀྱི་ནང་ལོགས་ནས་ཀྱི་གཅིག་ཡང་བྱུང་གི་ཡོད་མ་རེད། རྒྱུ་མཚན་གང་ཡིན་ན་ཆེས་མཐོའི་ཁྲིམས་ཁང་གི་གྲོས་ཚོགས་བཀག་པ་ཡིན་ན། དེ་ནས་མི་མང་ནང་ལ་བརྡབ་གསིག་ཡོང་གི་ཡོད་རེད། རྒྱུ་མཚན་གང་ཡིན་ན། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། མི་མང་གིས་སུ་ལ་ཡིད་ཆེས་བྱེད་དགོས་ཡ་དེ་ཧ་གོ་གི་མ་རེད་བ། ཁ་ཅིག་གིས་གྲོས་ཚོགས་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ཁ་ཅིག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་ནས་མི་མང་ཤོག་ཁག་གཉིས་འགྲོ་ཡོད། དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་དུ་བསྐྱར་དུ་གྲོས་ཚོགས་བཀག་པ་ཡིན་ན། དེ་ནས་དེ་ཆབ་སྲིད་ངོ་བོ་བྱས་ནས་མ་འོངས་མི་མང་པོ་ཞིག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡིད་ཆེས་བརླག་འགྲོ་རེད། ཡིད་ཆེས་བརླག་པ་ཡིན་ན་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་རིན་ཐང་ཡོད་མ་རེད་བ། དེ་མ་ཟད་ད་ལྟ་དེ་ནས་གྲོས་ཚོགས་དེ་ཚོ་ཁོང་ཁྲོ་ཟ་བ་ཡིན་ན་དེ་ནས་ཁོ་རང་ཚོ་འཕོ་འགྱུར་གཏོང་ཡ་དེ་འདྲ་བའི་དཀའ་ངལ་བྱུང་གི་ཡོད་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ནི་གི་ད་ལྟ་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ཏུ་འཕོ་འགྱུར་གཏོང་ཡ་དེ་ཚོ་ཕལ་ཆེར་འཛམ་གླིང་སྒང་ནས་ཕལ་ཆེར་ཨང་དང་པོ་ཡིན་སྲིད་པ་རེད། ཐེངས་དང་པོ་དེ་འདྲ་བྱུང་དགོས་ཡ་དེ་ཐེངས་དང་པོ་དེ། ཁྲིམས་ཞིབ་པ་ཁོ་རང་ཚོས་བསྡད་མ་ཐུབ་པ་བྱས་ནས་སྤྱི་འཐུས་ལ་ཉེས་རྩ་ཡང་མང་དྲགས་འདུག་ད་ལྟ་ནམ་རྒྱུན་འདྲ་བོ་ཡིན་པ་ཡིན་ན། ནམ་རྒྱུན་འདྲ་བོ་ཡིན་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ངེས་པར་དུ་འདི་འདྲ་གི་ལག་པ་འཆང་དགོས་པ་ཡིན་ན། གྲོས་ཚོགས་དེ་ཚོས་ཁྲིམས་འགལ་བྱས་པ་ཡིན་ན་བརྒྱ་ཆ་100་དཔང་རྟགས་ཡོད་པ། དཔང་རྟགས་ཚད་ལྡན་ཡོད་པ། མི་མང་ངི་ཨ་ལས་བརྒྱ་ཆ་100་གི་ད་སྤྱི་འཐུས་ལྷན་ཚོགས་ནོར་འདུག་བ། ཁྲིམས་འགལ་བྱས་འདུག་བ་བསམ་རྒྱུ་དེ་འདྲ་གདེང་ཚོད་ཅིག་ཡོད་པའི་སྒང་ནས་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ཐག་བཅད་དགོས་རེད། ད་ལྟ་བསྟན་པ་ཡིན་ན་དཔེ་དེ་གདེང་ཚོད་ཅིག་ཡོད་ཀྱི་ཡོད་མ་རེད་ད། ཉོ་ར་ཞིག་ལ་དེ་འདྲ་ཅིག་ལ་ཁོ་རང་ཚོ་ལག་པ་འཆང་ནས་དེ་ནས་ད་དཀའ་ངལ་ཆགས་ཀྱི་ཡོད་རེད། ལགས་རེད་བ། ལགས་སོ་ལགས་སོ་ལགས་སོ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་དང་པོ་དེ་ལ་ཡ་དཔེར་ན་མང་གཙོའི་ཀ་བ་གསུམ་ནང་ལོགས་ལ་མང་གཙོའི་ཀ་བ་ད་རྩ་ཆེ་ཤོས་འདྲ་བོ་འདི་མང་གཙོའི་ཀ་བ་གསུམ་གྱི་ནང་ལ་དབུས་མ་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གྲོས་ཚོགས་ཀྱི་ཀ་བ་དེ་ལ་ཡ་ལག་པ་འཆང་ཡ་དེ་དངོས་གནས་བྱས་ན། མི་ཁག་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ཡ། སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ཟླ་གསུམ་པའི་གི་ཚེས་པ་25་ལ་གྲོས་ཆོད་བཞག་ནས་སྤྱི་འཐུས་ཁྲིམས་ཞིབ་པ་རྣམ་པ་ཕྱིར་འཐེན་བྱེད་ཡ་དེ། གྲོས་ཆོད་ཕྱིར་འཐེན་བྱེད་དགོས་ཀྱི་འདུག་ཁྲིམས་ཞིབ་པ་རྣམ་པ་ཡར་ཕེབས་དགོས་ཀྱི་འདུག་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་ག་ནས་དང་པོ་དང་པོ་ནོར་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་ཚོ་ནོར་བ་ཡིན་ཙང་དངོས་གནས་བྱས་ན། དང་པོ་དེ་ནོར་འཁྲུལ་དགོངས་སེལ་ཞུ་ཡ་དང་ནོར་འཁྲུལ་བྱེད་ཡ་དང་པོ་དེ་འགོ་བཙུགས་པ་ཡིན་ན་ཁྲིམས་ཞིབ་པ་ཁོ་རང་ཚོ་ཟུར་པ་ཁོ་རང་ཚོ་ད་འཕོ་འགྱུར་ཟིན་པ་ཁོ་རང་ཚོ་གནང་དགོས་ཡ་འདྲ་ཆགས་ཀྱི་འདུག་བ། དེ་ཡིན་དུས་ལགས་སོ་ལགས་སོ། ད་དེ་ནས་གང་ཡིན་ཟེར་ན་ཨ་ནི་ད་ད་ལྟ་ང་ཚོ་ཞུ་བསྡད་ཡ་གི་ཁྲིམས་ཀྱི་དངོས་གཞི་ཟེར་གྱི་ཡོད་ན་འདྲ། ཁྲིམས་ཞིབ་པའི་འགན་དབང་ཟེར་གྱི་ཡོད་ན་འདྲ། ད་འདི་དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་རེད་བ་ལོ། བོད་ཀྱི་མང་གཙོ་དང་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་རེད་བ། ཨ་ནི་གནོད་ག་ཚོད་ཅིག་སྐྱེལ་ཡོད་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོས་གནང་བཞག་པའི་གི་མང་གཙོ་འདི་གཞན་དང་མ་འདྲ་བ་ཅིག་ཡིན་ཟེར་གྱི་ཡོད་རེད། མི་ཚང་མས་རྩ་ཆེན་པོ་བྱེད་ཀྱི་ཡོད་རེད། དེ་རྒྱུན་འཛིན་གནང་དགོས་ཀྱི་ཡོད་རེད། སྲུང་སྐྱོབ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནང་ལོགས་ལ་ཁོ་རང་ཚོ་དེ་ལ་ཡ་ཅིག་ཟིང་ཆ་དང་མ་སོང་ན་གནོད་ཆེན་པོ་ག་འདྲ་རེ་ཅིག་སྐྱེལ་ཡོད་རེད་དགོངས་འདུག་ང་རང་བསམ་བློ་གཏོང་བ་ཡིན་ན། ད་ལྟ་གི་ཉུང་ར་ཐོག་མ་ཁ་ཤས་བྱུང་བ་དེ་གི་འོན་ཀྱང་ནས་ག་ནུ་ཀོ་ལ་ཀོང་ཚང་བཅའ་ཡོད་རེད། མ་མཐའ་ཡང་བརྒྱ་ཆ་གི་30་40་བཅའ་ཡོད་རེད། དངོས་གནས་ད་ལྟ་གཟབ་གཟབ་མ་བྱས་པ་ཡིན་ན་ད་ལྟ་འདི་ཅན་ཁྲིད་ནས་རྩ་ཁྲིམས་བཅའ་ཁྲིམས་ཁོ་རང་འབུལ་ཡ་ཉེན་ཁ་འདུག་བ། ད་སང་ཉིན་ཚེས་པ་20་ཉིན་ཀར་དེ་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་ད། ཡིན་པ་ཡིན་ན་ད་སང་ཉིན་སྤྱི་འཐུས་ལྷན་ཚོགས་ཚེས་པ་20་ཉིན་ཀར་ཚོགས་ནས་དེ་འདྲ་བྱས་པ་ཡིན་ན་ད་མུ་མཐུད་དུ་སྲིད་སྐྱོང་གསར་པ་བདམས་ཡ་དང་སྤྱི་འཐུས་གསར་པ་གི་དམ་འབུལ་བྱེད་ཡ་དེ་འདྲ་ཅིག་འགྲོ་པ་ཡིན་ན་ད་དཀའ་ངལ་ཅིག་འཕྲད་ཡོད་རེད་ད། ཡག་ཤོས་ངོ་བོ་བརྒྱུད་ནས་ད་མ་འོངས་ང་ཚོ་དེ་ནས་བསླབ་བྱ་བླངས་ནས་ཡག་ག་འགྲོ་རེད་ད། ཡིན་པ་ཡིན་ན་ད་ལྟའི་བཟང་ཤོས་ངོ་བོ་ལ་བེད་སྤྱོད་གཏོང་མ་ཐུབ་པ་ཞིག་ནས་ད་ལྟ་འདི་གི་ཅན་ཁྲིད་ནས་སང་ཉིན་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པ་ཡིན་ན། དེ་ནས་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་འབུལ་ལུགས་བཅིངས་མཁན་དང་གཏོར་མཁན་བྱས་པ་དེ་རྩ་བ་འདྲ་བོ་དེ་སོང་བ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་རེད། དངོས་གནས་དང་། གང་ཡིན་ན་ཁ་མཆུ་འདྲ་བོ་ཐེངས་དང་པོ་འགོ་བཙུགས་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་མ་གཞི་གྲོས་ཚོགས་མ་རེད་བ། གྲོས་ཚོགས་མ་རེད། གྲོས་ཚོགས་ཀྱི་བཅའ་ཁྲིམས་དོན་ཚན་དྲུག་པ་དང་49་གི་གཉིས་པ་གཉིས་ཆ་གི་ལག་བསྟར་བྱས་ནས། ཁྲིམས་དང་ལྡན་པའི་སྒོ་ནས་ཕར་འགྱངས་བྱས་ཚར་རེད། ཕར་འགྱངས་བྱས་ཏེ། ཕར་འགྱངས་བྱས་ཏེ་ག་རེ་ཟེར་བ་ཡིན་ན་བཅའ་ཁྲིམས་དོན་ཚན་དྲུག་པ་ནང་ལོགས་ནས་རྒྱལ་སྤྱིའི་ཁྲིམས་དང་བོད་མི་གནས་ཡུལ་གྱི་རྒྱལ་ཁབ་སོ་སོའི་ཁྲིམས་ལ་ཡིན་གཅིག་མིན་གཉིས་གུས་ཞབས་བྱེད་དགོས་ཟེར་བ། རྒྱལ་སྤྱིའི་ཁྲིམས་ཐད་སྐབས་དེ་ནད་ཡམས་ཁྱབ་བསྡད་ཡོད་རེད། བོད་མི་གནས་ཡུལ་རྒྱལ་ཁབ་སོ་སོའི་ནང་ལོགས་ཡིན་པ་ན་ཡང་ནད་ཡམས་ཁྱབ་བསྡད་ཡོད་རེད། རྒྱ་གར་གྱི་དཔེ་དེ་ཡོ་རོབ་ནས་ཕར་འགྲོ་བ་ན་བི་ཟ་སྤྲད་ཀྱི་ཡོད་རེད། བི་ཟ་སྤྲད་ཀྱི་ཡོད་མ་རེད། ཐོངས་མཆན་ཡི་གེ་སྤྲད་ཀྱི་ཡོད་མ་རེད། དེ་འདྲ་དཀའ་ངལ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ཡང་དག་ཡོད། དེ་ནས་རྒྱུ་མཚན་གཉིས་པ། བཅའ་ཁྲིམས་དང་49་གི་དོན་ཚན་གཉིས་པ་འདྲ་བོ་ཡིན་པ་ཡིན་ནའང་། སྤྱི་འཐུས་ཀྱི་གྲངས་འབོར་ད་བརྒྱ་ཆ་70་མ་ལོངས་པ་ཡིན་ན་ཚོགས་མི་དགོས་ཟེར་ཡོད་རེད། ཕར་འགྱངས་བྱས་དབང་ཆ་དེ་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་རྒྱུན་ལས་ལ་ཡོད་དེ་ནི་གསལ་བོ་བྲིས་ཡོད་རེད། ད་ཡིན་པ་ཡིན་ནའང་ང་ཧ་ལས་ཤིག་ཅིག་ལ་ཆེས་མཐོའི་ཁྲིམས་ཞིབ་པ་ཟེར་བ་དང་ཆེས་མཐོའི་ཁྲིམས་ཞིབ་པ་དེ་ཚོ་ལ་རྒྱབ་སྐྱོར་ཡིན་ཟེར་མཁན་གྱི་ད་སྐུ་ངོ་མང་པོ་ཞིག་ཡོད་རེད། དེ་ཚོས་ཨུ་ཚུགས་སྒང་ནས་རྒྱང་ཨུ་ཚུགས་པ་ཚིག་གཅིག་བར་ལ་ལྷག་པ་གཅིག་ཡོད་རེད། ཐེབས་པ་ག་རེ་གཅིག་ཡོད་རེད་ད། ཡིན་གཅིག་མིན་གཉིས་ཚོགས་དགོས་ལབ་ཀྱི་ཡོད་ད། ཚོགས་ནས་མ་ལོངས་པ་ཡིན་ན་དེ་ནས་གྲོས་ཚོགས་ཕར་འགྱངས་བྱེད་ཆོག་གི་ཡོད་ཟེར་གྱི་ཡོད་ད། གྲོས་ཚོགས་ཡིན་གཅིག་མིན་གཉིས་ཚོགས་ནས་བརྒྱ་ཆ་གི་70་མ་ལོངས་པ་ཡིན་ན་དེ་ནས་ཕར་འགྱངས་བྱེད་ཟེར་གྱི་ཡོད་ད། ཡིན་པ་ཡིན་ནའང་བཅའ་ཁྲིམས་དོན་ཚན་49་གཉིས་པའི་ནང་ནས་དེ་འདྲ་རྩ་བ་ནས་ཡོད་མ་རེད། དེ་འདྲ་ཁོ་ཚོས་ག་རེ་ཟེར་ཡོད་ན། སྤྱི་འཐུས་ཉུང་མཐའི་གྲངས་ཚད་མ་ལོངས་པར། ཚོགས་འདུར་ཉིན་གྲངས་བདུན་ལྷག་ཕར་འགྱངས་བྱེད་དགོས་བྱུང་ན། ཚོགས་གཙོ་སྦྲེལ་པོས་ཚོགས་འདུ་ཕར་འགྱངས་ཀྱི་ཐག་གཅོད་བྱ་རྒྱུ་ཟེར་ཡོད་ད། དེའི་ནང་ལོགས་ནས་ཀྱི་ཚོགས་པ་ཡིན་ན། མ་འདང་ནས་དེ་ནས་ཚོགས་ནས་མ་འདང་ནས་དེ་ནས་ཕར་འགྱངས་བྱས་དེ་འདྲ་ཟེར་ཡོད་མ་རེད་ད། ང་ཧ་ལས་སོང་། ད་ལྟ་ང་ཉེ་ཆར་དེ་འདྲ་ངོ་ཤེས་པ་གྲོགས་པོ་ཁག་ཅིག་ཡོད། ཁོ་ཚོས་ཚོགས་ནས་མ་གནང་པ་ཟེར་ཡ་དེ་འདྲ་གི་རྩ་ཁྲིམས་གསར་བ་ཅིག་བཟོས་ནས་ང་གཏོང་གི་འདུག་ང་ཧ་ལས་ལས་སོང་ངས་དེ་ཤེས། ག་རེ་ན་རྩ་ཁྲིམས་ལ་འདི་འདྲ་ཡོད་མ་རེད། ཐུགས་རྗེ་གནང་། ད་དེ་ནས་ད་ཡ་མཚན་མང་པོ་གནས་ཚུལ་བྱུང་ཡོད་རེད། དེ་ཡིན་དུས་གང་ནས་ད་ད་ལྟ་དཔེར་ན་ད་ཁྱེད་ལ་ཡ་ཨ་ནི་སྤྱི་འཐུས་ཚོགས་གཙོ་དང་མདོ་སྨད་སྤྱི་འཐུས་ཤར་ཕྱོགས་ཁུག་རྟ་ཁོང་རྣམ་པ་གཉིས་ཁྲིམས་མཐུན་ཡིན་གསུང་གི་གསུང་གི་བྱས་བྱས་ཤར་རྒྱག་དེ་གཡུག་ནས་བྲོས་འགྲོ་དགོས་ཡ་དེ་ག་རེ་ཆགས་པ་རེད། ལྷག་པར་དུ་ཁྲིམས་ཞིབ་པ་ཁོ་རང་ཚོ་ཡིན་པ་ཡིན་ནའི་ཁྲིམས་འགལ་བྱས་མེད་གསུང་གི་འདུག་བ། དེ་ཡིན་དུས་ཁྲིམས་འགལ་བྱས་མེད་གསུང་གི་གསུང་གི་ལ་ཡ་གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་དེའི་གི་རྗེས་ལ་ཡ་ལས་མཚམས་བཞག་ནས་བྲོས་འགྲོ་དགོས་ཡ་འདི་ག་རེ་བྱས་པ་རེད། དེ་ཛ་དྲག་ག་རེ་རེད། གནད་འགག་ག་རེ་ལ་ཐུག་ཡོད་རེད་དགོངས་ཀྱི་འདུག་ང་རང་བསམ་བློ་བཏང་བ་ཡིན་ན་ཤར་ཕྱོགས་ཁུག་རྟ་འདྲ་བོ་ཡིན་པ་ཡིན་ན་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་དང་པོ་དེ་ཁོ་རང་ཟམ་གདོང་རིན་པོ་ཆེ་ལ་ཞེད་ཡོད་རེད། ཞེད་ནས་བྲོས་སོང་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཟམ་གདོང་རིན་པོ་ཆེ་ཞེ་པོ་བརྩི་གི་ཡོད་རེད་བ། ཟམ་གདོང་རིན་པོ་ཆེ་སླེབས་ནས་སྤྱི་འཐུས་གྲོས་ཚོགས་ཀྱི་ནོར་ལ་ལ་ཟེར་གསུངས་ཡོད་རེད་བ། དེ་ནས་ཁོ་ཞེད་ནས་བྲོས་ཡོད་ད། གཉིས་པ་དེ། ཤར་ཕྱོགས་ཁུག་རྟ་ཁོ་རང་ལ་འོས་ཤོག་འཕེན་མཁན་མི་མང་ཤོས་དེ་ཟམ་གདོང་རིན་པོ་ཆེ་ལ་དགའ་མཁན་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་འོས་ཤོག་བླུག་མཁན་གྱི་རྩ་བ་གཅིག་ཡོད། རྩ་བ་དེ་གཏོར་བཤིག་བཏང་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་དཔེ་དེ་རེ་ཐག་ཆད་ནས་ཞེད་ནས་བྲོས་ཡོད་ད། ཡིན་ནའང་སྤྱི་འཐུས་པད་མ་འབྱུང་གནས་འདྲ་བོ་ཡིན་ན་ངས་ཏིས་ལོག་པ་རེད་ཀྱང་། ཁོ་འདྲ་བོ་ཡིན་པ་ན་ཟམ་གདོང་རིན་པོ་ཆེ་ལ་ཞེད་ད་ཞེད་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་ཧ་ལས་ནས་བྲོས་རེད་ད། ཧ་ལས་ནས་ཁོང་ཁྲོ་ཟ་ནས་བྲོས་ཡོད་ད། ཧ་ལས་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་ཟམ་གདོང་རིན་པོ་ཆེ་གི་སྤྱི་འཐུས་དང་ཁྲིམས་ཞིབ་པ་བར་ནས་དྲང་མོ་བཤད་ཡིན་དྲང་མོ་ཡོང་ཤག་འགྲོ་ཁོ་རང་དེ་འདྲ་ཚོད་དཔག་བྱེད་དོ། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གི་དེ་འདྲ་ཞིག་ཡོད་མ་རེད། ད་ལྟ་དེ་ཁྲིམས་ཞིབ་པ་རྒྱབ་ལོགས་ནས་བཀའ་མོལ་གནང་ཡོད་རེད་བ། ལྷག་པར་དུ་དེ་ཚོགས་ཆུང་བརྩི་དགོས་ཟེར་གྱི་རེད། ཚོགས་ཆུང་མ་བརྩིས་ནས་ཕུད་ཆོག་གི་མ་རེད། ཁྲིམས་ཞིབ་པ་གསུམ་ཕུད་དགོས་ཡིན་ན་ཚོགས་ཆུང་བརྩི་དགོས་ཟེར་གྱི་རེད། ཡིན་པ་ཡིན་ན་དྲང་མོ་ཞུ་བ་ཡིན་ན་ཟམ་གདོང་རིན་པོ་ཆེ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་དུས་ལ་རྡོ་རྗེ་དགྲ་འདུལ་ཟེར་ཡ་དེ་ཕུད་དགོས་ཡོད་རེད། ད་རྡོ་རྗེ་དགྲ་འདུལ་ཟེར་ཡ་དེ་འོས་བསྡུ་ལས་ཁུངས་འགན་འཛིན་འདི་འདྲ། ཁོ་ཕུད་དགོས་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་འདི་འོས་ཤོག་གསང་བའི་སྒོ་ནས་བླུག་དགོས་རེད་བ། སྤྱི་འཐུས་ལྷན་ཚོགས། ཟམ་གདོང་རིན་པོ་ཆེ་དེ་འདྲ་ཞིག་ཡོད་མ་རེད་ད། འོས་ཤོག་གསང་བའི་སྒོ་ནས་མ་འགྲིག་པ་ཞིག་མི་ཁོ་རང་སྤྱི་འཐུས་ཚོགས་གཙོ་ཡིན་དུས་ཚང་མ་མཉམ་པོ་གི་འོས་ཤོག་བླུག་བཅུག་ནས་ཐ་མ་གཉིས་ཀྱི་དེ་འདྲ་ཞིག་ཡོད། ཡིན་ནའང་ཕུད་ཐུབ་ཡོད་མ་རེད། གང་ལྟར་འོས་ཤོག་གི་གྲངས་ཚད་དེ་ལོངས་ཡོད་མ་རེད། དེ་གི་ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ནའང་མི་གཞན་པ་ཕུད་དགོས་པ་ཡིན་ན་ཁྲིམས་ཀྱི་བརྒྱུད་རིམ་ཏག་ཏག་ཡིན་ན་ད་འགྲོ་གི་ཡོད་མ་རེད། འགྲོ་གི་ཟམ་གདོང་རིན་པོ་ཆེ་དེ་འདྲ་ཞིག་ཕུད་ཁྲིམས་ཀྱི་བརྒྱུད་རིམ་ཏག་ཏག་ཅིག་ཕུད་ཀྱི་མེད་པ་དེ་པད་མ་འབྱུང་གནས་གསལ་པོ་མཁྱེན་གྱི་ཡོད་རེད། ཧ་གོ་གི་ཡོད་རེད། ད་ཡིན་པ་ཡིན་ནའང་ད་ཁོ་རང་ཟམ་གདོང་རིན་པོ་ཆེ་གི་ནང་དོན་འདི་འདྲ་གནང་དུས་ད་ཁོ་རང་ཤུགས་ཀྱིས་ནི་ཁོང་ཁྲོ་ཟ་ནས་ཤུགས་ཀྱིས་ནི་ཧ་ལས་ནས་དེ་ནི་ཁོ་རང་ཐོན་རེད། ད་ཁོ་རང་ཐོན་པ་དེ་དཔེ་ནོར་འཁྲུལ་ཚབས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་ཐོན་པ་དེ་གི་གཅིག་མེད་ན་སྤྱི་འཐུས་ཚོགས་གཙོ་མ་ཐོན་པ་རེད་བ། དེ་འདྲ་ཞིག་ནི་སྤྱི་འཐུས་ཚང་མ་ཐོར་སོང་ཐོར་ཡ་ཉེན་ཁ་བཟོས་ཡོད། ད་ག་རེ་ད་སྤྱི་འཐུས་ཁག་ཅིག་ཐོན་པ་ཡིན་ན་དེ་ནི་ད་སྤྱི་འཐུས་ཐོར་ཡ་གི་ཉེན་ཁ་ཡོད་རེད་བ། སྤྱི་འཐུས་ཐོར་བ་ཡིན་ན་དེ་ནི་རྩ་ཁྲིམས་བོར་འགྲོ་ཚར་ད། ཡིན་པ་ཡིན་ནའང་སྟབས་ལེགས་ནི་ད་ལྟ་བར་དུ་སྤྱི་འཐུས་ཐོར་ཡོད་མ་རེད། ད་ཡག་པོ་རེད་བསམ་སོང་། ལགས་སོ། ཐུགས་རྗེ་ཆེ་གནང་། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་ཡ་མཚན་མང་པོ་འདུག་དཔེར་ན་ཆ་བཞག་པ་ཡིན་ན། སྤྱི་འཐུས་ཚོགས་གཙོ་གིས་ཁོ་རང་གི་ཚོད་དཔག་མི་སུ་དང་སུ་ཡིན་ན་ཚོད་དཔག་ཟེར་མཁན་དེ་ག་ལ་གང་འཚམ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཚོད་དཔག་ལས་བརྒལ་ཡོང་དུས་སྒང་ལ་དཔེ་དེ་ཧོན་འཐོར་ནས་བྲོས་དགོས་ཆགས་པ་རེད་ལ། རེད་རེད། ད་རེད། ཧོན་འཐོར་ནས་ཧ་ལས་ནས་བྲོས་དགོས་རེད། ཁོང་ཁྲོ་ཟ་ཡོད་རེད། ཁོང་ཁྲོ་ཤུགས་ཀྱིས་ནི་ཕར་ཟ་ཡོད། ཤུགས་ཀྱིས་ནི་སོ་སོ་ལ་ཟ་ཡོད་རེད་བ། སོ་སོ་ཚོད་དཔག་ནོར་ཡོད་རེད་བ། ང་ག་འདྲ་ལྐུགས་པ་རེད་བསམ་སྟེ་སོ་སོ་ལ་ཁོང་ཁྲོ་ཟ་ཡོད་རེད། དེ་འདྲ་ནི། ལགས་རེད། དེ་ནས་ད་ལྟ་ཁྱེད་ཀྱིས་གསུངས་སོང་རེད། དངོས་གནས་དྲང་གནས་རེད། ད་ད་ལྟ་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅག་ཡེ་ཤེས་ཕུན་ཚོགས་ལགས་རེད། དེ་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་རྒྱུན་ལས་རྣམ་པ། ཚོགས་གཙོ་གཞོན་པ་དང་རྒྱུན་ལས་རྣམ་པ་རེད། དེ་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་གཞན་པ་དེ་གྱད་དེ་ད་ལྟ་ལྷིང་འཇགས་པོ་བྱས་ནས་བརྟན་པོ་བྱས་ནས་བཞུགས་ཡོད་པ་དེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ཟེར་བྱས་བྱས། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གསུང་མཁན་ཞེ་དྲག་འདུག་དེ་ད་ལྟ་ཁྱེད་རང་གིས་གསུངས་པ་དེ་ཏན་ཏན་རེད་ཟེར་བྱས་ནས་ཞུ་ཡ་བྱས། ད་དེ་ནས་གྲོས་ཚོགས་ནས་ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡ་ཅིག་གཟིགས་བྱས་འཕོ་འགྱུར་བཏང་བ་རེད། ཨ་ནི་ཁྲིམས་ཞིབ་པ་ཁོ་རང་ཚོ་དོ་བདག་ཁོ་རང་ཚོ་ཡིན་ན་ཡང་གྲོས་ཆོད་དེ་གཞིར་བཟུང་བྱས་ནས་ལས་མཚམས་དེ་བཞག་པ་རེད། དེ་ཡིན་དུས་གང་ནས་འཕོ་འགྱུར་བཏང་མཁན་གྱིས་བཏང་། དང་ལེན་གནང་མཁན་གྱིས་གནང་ཚར་བ་རེད། དེ་ཡིན་ན་ཡང་ད་དུང་ཟུར་ལ་ཡ་ད་གིན་ཁྱེད་རང་སྒང་ལ་ཡ་བཀའ་མོལ་ཁྱུག་གསུངས་པ་ནང་བཞིན་གྱི་ཟུར་པ་ཟེར་ཡ་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཟུར་པ་མང་པོ་ཅིག་ཡར་ལངས་བྱས་ནས། ཁོང་ཚོ་གིས་ཡི་གེ་བཏང་ཡ་དང་དེ་འདྲའི་མང་པོ་ཅིག་སང་ངེ་སང་ངེ་ཅིག་གིས་སྣེ་ཁྲིད་བྱེད་བསྡད་ཀྱི་འདུག་དེའི་གི་རྒྱུ་དང་རྐྱེན་ཅིག་ག་འདྲ་ཅིག་ལ་ཐུག་ཡོད་མེད་དགོངས་ཀྱི་ཡོད་ན། ལྷག་པར་དུ་ཨ་ནི་ཁོ་རང་ཚོའི་ཁྲིམས་ཞིབ་པ་ཁོ་རང་ཚོ་ནད་འཁྱོག་ཡག་ཅིག་ལ་ཡ། ཨ་ནི་ཟུར་པ་འདི་ཚོ་གི་ནད་མ་འཁྱོག་ཡག་གི་གནད་དོན་ག་རེ་ཡོད་ན། དེ་འདྲ་ཡིན་དུས་ད་གནས་ཚུལ་འདི་ཚོ་ལ་ལྟ་ཡོང་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ད་མི་མང་པོ་ཅིག་དོགས་པ་ཟ་ནས། ད་རྙིང་པ་མང་པོ་ཞེ་པོ་ཅིག་གིས་ད་ལན་གནས་ཚུལ་འདི་ཐོག་ལ་ཡ་ལག་པ་འཆང་ཡོང་དུས་སྒང་ནས་དེའི་ནང་ལོགས་ལ། དེ་ནས་ལོ་མཐོན་པོ་ཞེ་པོ་དེ་འདྲའི་སྔས་མ་གཞུང་རྙིང་པ་རྙིང་པ་གི་སྐབས་ལ་ལས་ཀ་བྱེད་མྱོང་མཁན་དེ་འདྲའི་གི་ཟིང་ཆ་བསླངས་ཡོང་དུས་སྒང་ལ་ཡ། ཨ་ནི་མི་མང་པོ་ཅིག་གིས་ད་ལམ་ལུགས་རྙིང་པ་ཅིག་ཡོད་རེད་བ། ང་ཚོ་བོད་ཀྱི་མང་གཙོ་འདིའི་གོང་ལ་ཡང་ལམ་ལུགས་རྙིང་པ་ཅིག་ཡོད་ཙང་། ལམ་ལུགས་རྙིང་པ་འདི་དགོས་པ་རྒྱུ་མཚན་མེད་པ་ལ་གཟིགས་ནས་སྐུ་མདུན་ཡིད་བཞིན་ནོར་བུ་གི་ལམ་ལུགས་གསར་པ་འདི་ལམ་སྟོན་གནང་བ་རེད། དེ་ཡིན་དུས་ད་ཁ་ཅིག་གིས་ལམ་ལུགས་རྙིང་པ་འདི། གནས་སྟངས་འདི་ལམ་ལུགས་རྙིང་པ་འདི་ཅིག་བསྐྱར་དུ་རོ་ལངས་རྒྱག་ཡོང་ཡ་ཅིག་གི་ཉེན་ཁ་འདྲ་ཅིག་གཟིགས་མཁན་མང་པོ་ཡོང་གི་ཡོད་ས་རེད། ཁྱེད་རང་དེ་སྒང་ལ་ཡ་དགོངས་ཚུལ་ག་རེ་ཡོད། དངོས་གནས་རེད། ང་དེ་སྒང་ལ་བསམ་བློ་མང་པོ་གཏོང་མྱོང་ཡོད། དེ་སྒང་ལ་ཤོག་ཁག་ཁ་ཤས་ཅིག་ཡོད་ཀྱི་བསམ་འདུག་ད་ཤོག་ཁག་གཅིག་དེ་དངོས་གནས་དྲང་གནས་ཡོད། ད་ཉི་མ་ཡ་སྐུ་དབང་ལམ་ལུགས་ན་འདྲ་གི་འདུག་ད་ཉི་མ་གི་ད་ལམ་ལུགས་ངན་པ་ཅིག་ཡོད་རེད་བ། དེ་ལ་ཡང་བསྐྱར་ཕྱིར་འགྲོ་ན་ཁོ་རང་ཚོ་ལ་ཁེ་ཕན་རག་གི་ཡོད་རེད་བ། དེ་འདྲ་གི་ཤོག་ཁག་ཅིག་ཏན་ཏན་ཡོད་རེད་བསམ་ཡོད། རྒྱུ་མཚན་ད་གཞན་པ་ཤོག་ཁག་གཞན་པ་གཅིག་ག་རེ་ཡོད་རེད་ན། ད་དཔེར་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་གྱི་ཤོག་ཁག་ཅིག་ཡོད་རེད། ད་ཁོ་རང་ཚོས་ཁྲིམས་ཞིབ་པ་དེ་ཚོས་སྤེན་པ་ཚེ་རིང་ལ་ཡག་པོ་བྱས་ནས་སྲིད་སྐྱོང་ལ་བསྐོ་བཟོས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་བཀའ་དྲིན་རྗེས་དྲན་ཆེད་ལ་རྒྱབ་སྐྱོར་བྱས་ཤོག་ཁག་ཐད་ནས་ད་དཔུང་འདྲ་བོ་བསྒྲིགས་ནས་ད་བཀའ་དྲིན་བྱེད་ཡ་ཆེད་དུ་རེད་བ། ད་ལྟ་བྱས་ན་དྲང་མོ་ཁ་ན་ད་བཀའ་དྲིན་བསམ་ཤེས་སྒོ་ནས་ཡག་པོ་རེད་སྲིད་པ་རེད། ཡིན་པ་ཡིན་ན་ཁོ་རང་ཚོ་བཀའ་དྲིན་དེ་བོད་པ་གི་སྒང་ལ་བཞག་པ་གི་དེ་དཀའ་ངལ་ཡོང་གི་ཡོད་རེད། བོད་མི་རིགས་ཁེ་ཕན་སྒང་ལ་བཞག་ཚར། དེ་འདྲ་གི་ཤོག་ཁག་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་ནས་གཞན་པ་གི་ཤོག་ཁག་ག་རེ་ཅིག་ཡོང་གི་ཡོད་རེད་བསམ་ན། ང་རང་གི་ད་རྒན་པ་དེ་ཚོས་སོ་སོ་ཞེ་པོ་ཅིག་ཡིན་བསམ་ནས། ང་ཚོ་བོད་པ་དེ་ཚོས་ད་རྒན་པ་སྐུ་ངོ་དེ་ལ་ཡ་ཅ་ལག་གཏོང་མྱོང་དེ་འདྲ་རིགས་ཅིག་ཡོད་རེད་བ། ཅ་ལག་གཏོང་རྒྱུ་མང་སོང་ནས་ཁོ་རང་ཚོའི་བསམ་བློ་དང་ཁོ་རང་ཚོའི་བསམ་བློ་དྲན་པ་ནང་བཞིན་དུ་མ་ཕྱིན་པ་ཡིན་ན། དེ་ནས་ཁོ་རང་ཚོས་ལས་ཀ་ག་རེ་ལས་དགོས་ན་ངོ་ཚ་མི་འདུག་ག་རེ་ལས་དགོས་ན་ལས་དགོས་འདུག་དེ་དཔེ་དེ། ཁྲམ་པ་ཞིག་དགོས་ན་ཁྲམ་པ་ཞིག་གི་འདུག་ཧམ་པ་ཞིག་དགོས་ན་ཧམ་པ་ཞིག་གི་འདུག་ད་ག་རེ་ངོ་དགོས་ན་ག་རེ་གསུང་དགོས་ན་གསུང་ཡ་དེ་འདྲ་གི་དངོས་གནས་དྲང་གནས་ཤོག་ཁག་ཅིག་འདུག་ད་དེ་ཚོ་དཔེ་དེ་ཅ་ལག་ཤོར་ཡ་མང་དྲགས་རེད། ད་ལྟ་བ་དེ་ང་ཚོ་བོད་པའི་ལམ་དུ་ལུགས་སྲོལ་ལ་དེ་འདྲ་ཅིག་ཡོད་རེད་བ། རྒན་པ་ལ་ཞེ་པོ་གུས་བཀུར་དང་བརྩི་བཀུར་བྱ་ཡ་ཅིག་ཡོད་རེད། ལྷག་པར་དུ་སྐུ་ངོ་ཟེར་བ་ཡིན་ན་དེ་ནི་མང་པོ་ཞེ་པོ་ཅིག་གིས་ད་དངོས་གནས་ཡག་པོ་རེད། སྐད་ཆ་ཡིན་པ་ཡིན་ན་བདེན་པ་བདེན་དྲང་དྲང་མོ་དྲང་བཞག་གསུང་རྒྱུ་རེད་བསམ་ཅིག་དེ་འདྲ་ཡིད་ཆེས་ཅིག་ཡོད་རེད་བ། འོ་དེ་འདྲ་གི་ཁོ་ཚོ་ཅ་ལག་གཏོང་བཞག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་འདོད་ཁམས་གང་ལ་མ་ཕྱིན་པ་ཡིན་ན། དེ་ནི་ཁོ་ཚོ་བཀའ་མོལ་ག་རེ་གནང་གི་ན་གནང་གི་འདུག་ང་ཚོ་འདི་བོད་པའི་གཏམ་དཔེ་ལ་ཧམ་པ་རི་རབ་འདྲ་བོ་ཅིག་བཤད་པ་ཡིན་ན་བདེན་པ་གཡག་འདྲ་བོ་ཅིག་ཐོབ་ཡ་ཟེར་བ་ཁོ་ཚོ་དེ་ཉམས་ལེན་བསྟར་གི་འདུག་བསམ་གི་འདུག་དེ་ནི་དེ་མ་ཡིན་པ་ང་ཚོ་བོད་པའི་གོམས་སྲོལ་ལ་འདི་འདྲ་ཅིག་ཡོད་བ། སྡུག་དང་དགུ་ཟེར་ནས་དེ་འདྲ་བཤད་ཡ་ཅིག་ཡོད་བ། ད་དེ་འདྲ་བཤད་གི་འདུག་བསམ་གི་ཡོད། རྒན་པ་ཚོ་ལ་དེ་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་འདྲ་ཤོག་ཁག་གསུམ་འདྲ་བོ་ངས་མཐོང་གི་འདུག་ལགས་སོ། ཐུགས་རྗེ་གནང་། ལགས་སེ། དེ་ནས་ད་ལྟ་ཁྱེད་རང་གསུངས་སོང་། དངོས་གནས་དྲང་གནས་རེད། ད་ཏོག་ཙམ་ཅིག་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ད་བཟང་སྤྱོད་ཉམས་ཀྱི་འདུག་གསུང་ཡ་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་མང་པོ་ཅིག་གིས་དེ་འདྲའི་བཀའ་མོལ་དེ་འདྲ་བྱུང་ཡོད་རེད། ཏན་ཏན་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། དེ་ཡིན་དུས་ད་ང་རང་ཚོ་སྤྱི་བཏང་བྱས་ན་དཔེ་ལྟ་ས་འདྲ་བོ་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དང་དེ་ལྟ་ས་མང་པོ་ཡོད་རེད། དེ་ཡིན་ན་ཡང་ད་དེ་རིང་སང་ཉིན་བརྒྱུད་ལམ་དང་དེ་ཚོ་ཐོག་ལ་ཡ་ཁག་པོ་ཆགས་བསྡད་ཡོད་རེད། དེ་གཅིག་རེད། ད་དེ་ནས། ཁ་སང་ཕྱི་ཟླ་5་པའི་གི་ཚེས་པ་7་ཉིན་མོ་དེ་ལ་ཡང་ནོར་ཝེ་རླུང་འཕྲིན། Voice of Tibet། འདིའི་གི་གླེང་མོལ་གྱི་ཚན་པ་ཅིག་བཟོས་གནང་ཡོད་རེད། དེའི་ནང་ལོགས་ལ་ཁྲིམས་ཞིབ་པ་ཟུར་པ་ཚེ་རིང་དོན་གྲུབ་ལགས་གདན་འདྲེན་ཞུས་ཤག་དེ་ནས་ཁྲིམས་ཞིབ་པ་ཟུར་པ་ཚེ་རིང་དོན་གྲུབ་ལགས་ཁོ་རང་གིས་ཁོ་རང་ཁྲིམས་ཞིབ་པ་ཟུར་པ་གཞན་པ་དེ་ཚོ་གིས་མངགས་སོང་མདོག་མདོག་དེ་འདྲས་ཀྱི་ད་མངགས་སོང་པ་དེ་འདྲས་ཀྱི་བཀའ་མོལ་གནང་སོང་། དེ་ཡིན་དུས་ད་དེའི་གི་མ་གཞི་ནས་བརྙན་ཐུང་ཅིག་འདི་པར་ཡ་ཅིག་ཕུལ་གི་ཡིན། དེ་ཅིག་གཟིགས་རོགས་གནང་། ཨ་ནི་ཡང་མར་འཐེན་ཡས་ལས་ག་རེ་བྱས་ནས་འཐེན་དགོས་ཀྱི་རེད། འཐེན་དགོས་ཀྱི་མེད་བ། བཅའ་ཁྲིམས་ཀྱི་རྩིས་མེད་བཏང་གནང་འདུག་བ་ཟེར། རྩིས་མེད་གསུངས་རྗེས། ད་བཅའ་ཁྲིམས་ཀྱི་རྩིས་མེད་བཏང་པ་དེ་ཨ་ནི་བཅའ་ཁྲིམས་ཁོ་རང་ཁྲིམས་དོན་གྱི་ཐོག་ནས་issue of law གི་ཐོག་ནས་རྩིས་མེད་བཏང་གནང་ཡོད་རེད། དེ་ཚང་མ་བརྡལ་བཤིག་བཏང་གནང་ཡོད་རེད། རྩིས་མེད་ཡིན་ཟེར་དུས་གྲོས་ཆོད་དེ་བསྡད་ཡོད་མ་རེད། ད་བཅའ་ཁྲིམས་འདིའི་དགོངས་དོན་བྱས་ན་ཁོ་རང་ཚོས་གྲོས་ཆོད་བཞག་ད་དུང་འགྱུར་བ་ཕྱིན་པ་དེ་ཚང་མ་རྩིས་མེད་ཕྱིན་ཚར་རེད། ཁྱེད་ཀྱིས་ད་ལྟ་སྒང་ལ་ཡང་བརྙན་ཐུང་འདི་གཟིགས་པ་ནང་བཞིན་རེད། ད་འདིའི་ནང་ལོགས་ལ་ཡ་ཁོ་རང་གིས་ངོ་སྤྲོད་ཅིག་གནང་གི་འདུག་བཅའ་ཁྲིམས་དོན་ཚན་5་པ་དེ་ངོ་སྤྲོད་ཅིག་གནང་གི་འདུག་དེ་འདྲ་ཡིན་དུས་དེའི་ངོ་སྤྲོད་གནང་ཡ་དེ་དངོས་གནས་བྱས་ན་ཁོ་རང་གིས་ངོ་སྤྲོད་གནང་ཡ་དང་། བཅའ་ཁྲིམས་དོན་ཚན་ལྔ་པ་ཁོ་རང་གི་འབྲུ་དོན་གཉིས་པོ་དེ་རྦད་དེ་ཁོ་རང་གོ་བ་ལོག་པ་ཅིག་སྒང་ལ་འགྲེལ་བཤད་ལོག་པ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་འདུག་ཟེར་ཡ་ཅིག་ད་སོ་སོ་འདྲ་བོ་ཡིན་པ་ཡིན་ན་དོ་སྣང་བྱུང་ལ་དེ་འདྲའི་གསུངས་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་དེ་ཡིན་དུས། མི་མང་ལ་ཡ་མགོ་སྐོར་ཆེན་པོ་ཅིག་ཐེབས་འགྲོ་ཡ་ཉེན་ཁ་ཡོད་རེད། ད་གིན་ཁྱེད་ཀྱིས་གསུངས་པ་ནང་བཞིན་ཁོ་ལས་བྱེད་རྒན་པ་ཡིན། ཁྲིམས་ཞིབ་པ་ཟུར་པ་ཡིན་གསུངས་ཡོང་དུས་དེ་འདྲ་ཡོད་དུས་སྒང་ལ། བྱས་ཙང་ཨ་ནི་ཁྲིམས་དོན་ལྔ་པ་དེ་ཁྱེད་ཀྱིས་བསྐྱར་དུ་འགྲེལ་བཤད་ཅིག་གནང་བྱས་ནས་ཁོ་རང་གིས་འགྲེལ་བཤད་གནང་པ་ནང་བཞིན་མ་ཡིན་པ་ཅིག་ཁྲིམས་དོན་ཁོ་རང་གི་དོན་དག་དེ་གསལ་པོ་ཅིག་འགྲེལ་བཤད་གནང་རོགས་གནང་། འདི་ཁྲིམས་དོན་ལྔ་འདི་ཡིན་པ་ཡིན་ན་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ། འགལ་བའི་ཆ་དེ་རྩ་མེད་གཏང་རྒྱུ་ཟེར་གྱི་ཡོད་ད། དེ་རྩ་མེད་གཏང་དགོས་ཡིན་ན་ད་ལྟ་དེ་ཁྲིམས་ཞིབ་པ་ཟེར་བ་ཚེ་རིང་དོན་གྲུབ་གསུངས་པ་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད། ཁོས་ག་རེ་ཟེར་གྱི་ཡོད་རེད་ན། སྤྱི་འཐུས་ནང་གི་ཚང་མ་ནོར་འདུག་ཁྲིམས་འགལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བཅའ་ཁྲིམས་དོན་ཚན་ལྔ་པ་ལྟར་དུ་རྩིས་མེད་གཏོང་དགོས་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་སྤྱི་འཐུས་ལྷན་ཚོགས་ཀྱི་ནང་དོན་ཚང་མ་ནོར་ཡོད་མ་རེད། མེད་པ་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ད་ཁོ་རང་རྒྱུ་མཚན་ག་རེ་གཏོང་གི་ན་བཅའ་ཁྲིམས་དོན་ཚན་41པ་གཏོང་གི་ཡོད་རེད། བཅའ་ཁྲིམས་དོན་ཚན་41ནང་ལོགས་ནས་ཁོ་རང་སྐད་ཆ་བཤད་པ་ཡིན་ན་ཁོ་རང་ག་རེ་གསུང་གི་ཡོད་རེད་ན། ཡིན་གཅིག་མིན་གཉིས་ཀྱི་ཚོགས་འདུ་ཕར་འགྱངས་བྱེད་དགོས་པ་ཡིན་ན། ཚོགས་གཙོ་ཚོགས་གཞོན་གཉིས་ཀ་ཡིན་གཅིག་མིན་གཉིས་དགོས་ཟེར་གྱི་ཡོད་ད། སྤྱི་འཐུས་ཚོགས་གཙོ་དགོངས་པ་ཞུས་ཚར་རེད། དེ་འདྲ་ཡིན་པ་སོང་ཙང་དེ་འོས་ཆོས་ཁོ་རང་འདང་གི་ཡོད་མ་རེད་ཟེར་ད་ཁོ་རང་དེ་འདྲ་གསུང་གི་ཡོད་ད། ཡིན་པ་ཡིན་ནའང་དེ་བདེན་པ་ཆགས་ཡོད་མ་རེད། རྒྱུ་མཚན་ག་རེ་ན། ཚོགས་འདུ་འཕར་མ་ཚོགས་གི་ཡིན་ཟེར་དེ་དུས་ནི་སྤྱི་འཐུས་ཚོགས་གཙོ་དགོངས་པ་ཞུས་ཡོད་མ་རེད། སྤྱི་འཐུས་ཚོགས་གཙོ་ཡོད་རེད། སྤེན་པ་འབྱུང་གནས་ཡོད་རེད། སྤྱི་འཐུས་ཚོགས་གཞོན་ཡོད་རེད། ཚང་མ་ཡོད་རེད། དེ་ནས་ལྷག་པར་དུ་དེ་མ་ཟད་ཚོགས་གཙོ་དེ་ལྷན་རྒྱས་ཟེར་ཡ་ཅིག་གནང་ཡོད་ད། ལྷན་རྒྱས་ཟེར་ཡ་དེ་སྐད་ཆགས་ཀྱི་ཡོད་མ་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཟེར་གྱི་ཡོད་མ་རེད། དེ་མ་གཞི་ཚོགས་གཙོ་ཚོགས་གཞོན་གཉིས་ཀ་ག་དུས་ཡིན་པ་ཡིན་ནའང་བོད་མིའི་བཅའ་ཁྲིམས་ནང་ལོགས་ནས་ཀྱི་ཚོགས་གཙོ་ཚོགས་གཞོན་དེ་ལོགས་ཀ་ཡི་གེ་གསལ་བོ་བྲིས་ཡོད་རེད། ཡང་མིན་ན་ཚོགས་གཙོ་སྦྲེལ་པོ་ཟེར་ནས་ཀྱི་བྲིས་ཡོད་ད། ཡིན་པ་ཡིན་ནའང་ཁོ་རང་ཁྲིམས་ཞིབ་པ་ཟེར་བ་ཅིག་རེད། ཁོས་ཚོགས་གཙོ་ལྷན་རྒྱས་ཟེར་ཏེ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ཡང་གོ་དགོས་ཟེར་ཨུ་ཚུགས་ཤིག་ཡོད་ད། དེ་དྲང་མོ་བཤད་པ་ཡིན་ན་བཅའ་ཁྲིམས་དོན་དག་ཧ་མི་གོ་མཁན་དེ་ཚོ་ལ་མགོ་སྐོར་བཏང་ཞིག་དེ་ནས་ཁོས་རྒྱུ་མཚན་ག་རེ་གཞན་པ་ག་རེ་གསུང་གི་ཡོད་ན། ཚོགས་གཙོ་ད་ལྟ་ཚོགས་གཙོ་རྒན་པ་ཡོད་མ་རེད། སྤྱི་འཐུས་ཚོགས་གཙོ་ཡོད་མ་རེད། སྤྱི་འཐུས་ཚོགས་གཙོ་གཞོན་པ་གི་རྒན་པ་གི་ཚབ་བྱེད་ཐུབ་ཀྱི་མ་རེད་ཟེར་ད་ཁོ་རང་སྐད་ཆ་དེ་ཞིག་ཡོད་རེད། ཡིན་པ་ཡིན་ནའང་དེ་ད་རྫུན་མ་རེད། རྒྱུ་མཚན་གང་ན་བཅའ་ཁྲིམས་དོན་ཚན་47ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་ཚོགས་གཙོ་མེད་པ་ཡིན་ན་ཚོགས་གཙོ་གཞོན་པ་གི་ཚབ་བྱེད་ནས་བྱེད་ཐུབ་ཀྱི་ཡོད་ཟེར་ནས་ཀྱི་དེ་འདྲ་བྲིས་ཡོད་ད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ཁོ་རང་བཀའ་མོལ་གནང་རྒྱུ་དེ་རྫུན་མ་ཆགས་བསྡད་ཡོད་རེད་ད། བཅའ་ཁྲིམས་དོན་ཚན་ལྔ་པ་དགོངས་དོན་དང་མཐུན་གྱི་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་གི་ཁྲིམས་འགལ་ཞིག་ཡོད་མ་རེད། ནག་ཉེས་བསགས་མེད་པ་ཡིན་ཙང་བཅའ་ཁྲིམས་དོན་ཚན་ལྔ་པ་གི་དགོངས་དོན་ནང་བཞིན་དུ་བྱས་ནས་ད་རྩིས་མེད་བཏང་ཡ་ཡོད་མ་རེད། དེ་འདྲ་ག་རེ་རྩིས་མེད་གཏོང་དགོས་པ་དེ་འདྲ་བྱུང་པ་ཡིན་ན། ངས་ནི་ཆེས་མཐོའི་ཁྲིམས་ཁང་གི་ཁ་མཆུ་ཨང་20པ་དེ་དྲང་མོ་མ་བྱས་པ་དེ། དེ་ཡང་བཅའ་ཁྲིམས་དོན་ཚན་ལྔ་པ་དགོངས་དོན་ནང་འགལ་ནས་རྩ་མེད་བཏང་བ་རེད། དེ་མ་ཟད། ཁྲིམས་ཞིབ་ཁང་གིས་གྲོས་ཚོགས་ལ་མར་ཉེན་བརྡ་བཏང་ནས་བཀའ་ཁྱབ་བཏང་པ་དེ་ཡང་། བཀའ་ཁྱབ་བཏང་ནས་གཞུག་ལ་ད་ཉེས་ཆད་བཅད་ཡོད་རེད་བ། དེ་ཚོ་ཚང་མ་ཡང་བཅའ་ཁྲིམས་དོན་ཚན་ལྔ་པ་ནང་ལོགས་ནས་ཀྱི་རྩོད་པ་བརྒྱབ་པ་ཡིན་ན་རྙོག་དྲ་ཡོད་རེད། དེ་དང་བསྟུན་ནས་རྩ་མེད་འགྲོ་ཡ་དེ་འདྲ་ཡོད་རེད། ཡིན་པ་ཡིན་ན་ཁོ་རང་ད་ཧམ་པ་གསུང་གི་ཡོད། དངོས་གནས་ཧམ་པ་གསུང་གི་ཡོད། དེ་འདྲ་རྒྱུ་མཚན་མི་འདུག་ཐུགས་རྗེ་གནང་། ད་དེ་ནས་ང་འདྲ་བོ་ཡིན་ན་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་ཚོགས་གཙོ་ལྷན་རྒྱས་ཟེར་དུས་སྒང་ལ་ཡང་ནམ་རྒྱུན་བོད་པའི་གི་ཚིག་དེ་ལྷན་རྒྱས་ཟེར་བའི་སྐབས་ལ་ཡང་གང་ཟག་གཅིག་ལ་ལྷན་རྒྱས་གོ་ཡ་དང་གང་ཟག་མང་པོ་གཅིག་ལ་ལྷན་རྒྱས་གོ་ཡ་གི་སྐབས་མང་པོ་ཡོང་གི་ཡོད་རེད། དེ་ཡིན་ཙང་ཁྱེད་རང་གིས་གསུངས་པ་དེ་རང་འཇགས་ད་ག་རང་འཇགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་ལྟ་ཚེ་རིང་དོན་གྲུབ་ལགས་ཀྱིས་བཅའ་ཁྲིམས་དོན་ཚན་ལྔ་པ་ལ་འགྲེལ་བཤད་གནང་པའི་སྐབས་ལ་ཡ་འགལ་བའི་ཆ་དེ་མེད་པ་བཟོས་ཟེར་ཡ་དེའི་སྒང་ལ་ཡ་ཁ་སང་ཟམ་གདོང་རིན་པོ་ཆེ་ལགས་ཀྱིས་དེ་འགྲེལ་བཤད་ཅིག་གནང་གི་འདུག་ལ། ད་འགལ་བའི་ཆ་དེ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། འགྲིག་པ་ཆགས་བཞག་ཆོག་གི་རེད། ཡིན་ན་ཡང་། ཁོ་རང་ཚོ་གི་ཁྲིམས་ཀྱི་ངོས་བཞེས་ཟེར་མཁན་ཅིག་འགལ་བའི་ཆ་ཞིག་ཡར་དབོར་ཡོང་གི་འདུག་དེ་ཡ་མཚན་ཞེ་པོ་རེད་ཤག་དངོས་གནས་བྱས་ན་འགལ་བའི་ཆ་དེ་མར་མེད་པ་བཟོ་དགོས་ཀྱི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་འགལ་བའི་ཆ་ཅིག་དེ་པར་ལྷག་ཡོད་པ་ཡིན་ན་དེ་མེད་པ་བཟོས་པ་ཡིན་ན་འགྲིག་པ་རེད་གསུང་གི་ཡོད་རེད་མ་གཏོགས་འགལ་བའི་ཆ་གསར་པ་ཅིག་དབོར་ཤོག་ལབ་ཀྱི་ཡོད་མ་རེད་བ། དེ་བྱེད་དུས་གད་མོ་ཤོར་བའི་གནས་སྟངས་དེ་འདྲ་ཡོང་གི་འདུག་རེད་བ། ཨོ་དེ་དངོས་གནས་རེད། ངས་ད་ལྟ་ཁ་གསབ་ཅིག་ཞུ་བ་ཅིག་ཁོ་ཚོས་བཅའ་ཁྲིམས་དོན་ཚན་དེ་67པ་ལ་ཁུངས་གཏུགས་ནས་ད་ལྟ་དེ་ཁྲིམས་ཀྱི་ངོས་བཞེས་ཟེར་ཡ་དེ་བཟོས་ཡིན་ཟེར་གྱི་ཡོད་ད། ཡིན་པ་ཡིན་ནའང་བཅའ་ཁྲིམས་དོན་ཚན་67པ་གི་སྤྱི་འཐུས་ སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་ཟེར་ཡ་དེ་ལ་ག་འདྲ་བྱས་ནས་གཞི་བཅོལ་ཡོད་ཟེར་ནས་ཁོ་ཚོ་བསྟན་ཡ་རག་གི་ཡོད་མ་རེད། དེ་ནས་རྒྱ་གར་གྱི་ཁྲིམས་ལ་གཞི་བཅོལ་ཡོད། ཨ་རིའི་ཁྲིམས་ལ་གཞི་བཅོལ་ཡོད། ད་ཡ་སོ་མོ་ཏོ་ཟེར་ཡ་ལ་གཞི་བཅོལ་ཡོད། སུའུ་སི་པོན་ཊི་ལ་གཞི་བཅོལ་ཡོད། Judicial review ལ་གཞི་བཅོལ་ཟེར་གྱི་ཡོད་རེད། རེད། དེ་ཚོ་ལ་གཞི་བཅོལ་ན་འགྲིག་གི་རེད། ཨ་རི་ལ་གཞི་བཅོལ་ན་འགྲིག་གི་རེད། རྒྱ་གར་ལ་གཞི་བཅོལ་ན་འགྲིག་གི་རེད། ཡིན་པ་ཡིན་ན་ཡང་བཅའ་ཁྲིམས་དོན་ཚན་67པ་དགོངས་དོན་དང་མཐུན་གྱི་ཡོད་མ་རེད། ག་རེ་ན་དེའི་ནང་ལ་ནི་རྒྱ་གར་ལ་གཞི་བཅོལ་གསུངས་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུས་ནས་དེ་ནས་གཞི་བཅོལ་ན་འགྲིག་གི་རེད་བ། སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོའི་སྒྲུབ་བྱེད་ཏག་ཏག་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་བཅའ་ཁྲིམས་དོན་ཚན་5པ་ནང་ལྟར་ནས་རྩིས་མེད་འགྲོ་དགོས་པ་དེ་འདྲ་རེད་ཤག་ད་རྩིས་མེད་གཏོང་དགོས་པ་ན་དེ་ལྟར་རྩིས་མེད་གཏོང་དགོས་རེད་ཤག་དེ་ནས་ཡང་བསྐྱར་གསར་པ་ཅིག་བཟོས་ནས་སྤྱི་འཐུས་ལྷན་ཚོགས་ལ་ཡང་བསྐྱར་སྐད་ཆ་དྲི་ཡ་བྱེད་པ། སྤྱི་འཐུས་ལྷན་ཚོགས་ལ་ཡང་བསྐྱར་བཀའ་འཁྲོལ་ཞུས་ནས་དེ་ནས་ད་ལྟ་སོ་མོ་ཏོ་ཡིན་ན་འདྲ་གི་འདུག་སུའུ་སི་པོན་ཊི་འདྲ་བོ་ཡིན་ན་འདྲ་གི་འདུག་གང་དུ་ཡང་སུའུ་སི་པོན་ཊི་རེད་གོ་འདྲ་དེ་ཡིན་ན་འདྲ་གི་འདུག་ད་དེ་བཟོས་ན་འགྲིག་གི་རེད་བ། དེ་ནང་ཁོ་ཚོས་སྤྱི་འཐུས་ལྷན་ཚོགས་ལ་མ་བརྟེན་ནས་རང་བཟོ་ཞིག་ཡོད་རེད་བ། འོ་དེ་བཅའ་ཁྲིམས་དགོངས་པ་དང་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མ་རྩིས་མེད་འགྲོ་ཡ་འདྲ་བོ་ཆགས་བསྡད་ཡོད་ད། ལགས་རེད། ཐུགས་རྗེ་གནང་། དེ་ནས་ད་ལྟ། བྱས་ཙང་ག་ད་དེ་འདྲས་གསུངས་ཡོང་དུས་སྒང་ལ། ཁོ་རང་ཚོ་གི་འགལ་ཟླ་མང་པོ་ཞེ་པོ་ཅིག་གིས་ད་ཁྲིམས་ཞིབ་པ་ཁོ་རང་ཚོ་གིས་བསླངས་ཡོང་དུས་སྒང་ལ་སྤྱི་ཚོགས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཁོ་བརྒྱ་ཆ་100ཆགས་ཀྱི་འདུག་དེ་འདྲས་ཡིན་དུས། ད་ལྟ་དཔེར་ན། མ་གཞི་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཆེ་བ། དཔེར་ན་སྔས་མ་བཀའ་བརྒྱུད་དོན་གྲུབ་འདྲ་བོ་ཡིན་པ་ཡིན་ན་ཁྲིམས་ཀྱི་སློབ་སྦྱོང་མེད་པ་དེ་ད་ཁོ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་གཅིག་རེད། གཉིས་པ་དེ་ལ་ཡང་ད་ལན་ད་གིན་དེ་སྒང་ལ་ཡང་བརྙན་ཐུང་ནང་དངོས་སུ་གཟིགས་པ་ནང་བཞིན་རེད། ད་ལྟ་བསོད་ནམས་ལགས་དངོས་སུ་གསུངས་པ་ནང་བཞིན་རེད། ད་ཁྲིམས་ཞིབ་པ་ཟུར་པ་ཚེ་རིང་དོན་གྲུབ་ལགས་ཀྱིས་འགྲེལ་བཤད་དེ་འདྲའི་ལོག་པ་ཅིག་གནང་བ་རེད། དེ་ཡིན་དུས་ད་འདི་ཚོ་དཔེ་མཚོན་ལ་བཞག་ནས་བལྟས་པ་ཡིན་ན། ཁྲིམས་དོན་ལོག་འགྲེལ་བྱེད་ཡག་དང་། དོན་དག་མེད་ས་ཅིག་ལ་ཡང་དོན་དག་བཟོ་ཡག་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡོང་དུས་སྒང་ལ་སྤྱིར་བཏང་གི་ཁྲིམས་ཞིབ་པ་དང་འབྲེལ་བའི་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་གི་གནད་དོན་གྱི་ཐོག་ལ། སྤྱི་ཡོངས་ཀྱི་ཅིག་གྲོས་ཚོགས་ཀྱི་དགོངས་པ་བཞེས་སྟངས་ཡིན་ན་ཡང་འདྲ། ཆེས་མཐོའི་ཁྲིམས་ཞིབ་པ་བསྐོ་གཞག་གནང་སྟངས་སྐོར་ཡིན་ན་འདྲ། སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ལོགས་ལ་ཡང་ཕེབས་མཁན་གྱི་ཕྱག་ལས་གནང་མཁན་གྱི་མི་དེ་ཚོ་གི་ས་བོན་བསྐྲུན་ཡག་འདི་ཚོ་སྤྱི་ཡོངས་ཀྱི་ཐོག་ནས་དཀའ་ངལ་ཅིག་གཟིགས་ཀྱི་ཡོད་ན། རེད་རེད། ད་ལྟའི་ནོར་ལྷ་དབང་གྲགས་ནི་དཀའ་ངལ་ཅི་འོང་ནི་དཀའ་ངལ་ཅིག་འདུག་ད་ང་ཚོ་ག་རེ་ཟིན་པ་ཡིན་ན་ཁྲིམས་ཞིབ་པ་ཆེ་བ་ཚོས་བདམས་པ་ཡིན་ན་འདྲ་གི་འདུག་ཁྲིམས་ཞིབ་པ་ད་གཞོན་པ་ཡིན་ན་འདྲ་གི་འདུག་དེ་བདམས་པ་ག་ཚོད་ལ་ཁོ་ཚོས་དངོས་གནས་དཀའ་ངལ་ཅིག་འདུག་ཁོ་ཚོས་ཁྲིམས་ཀྱི་ཤེས་ཚད་ཚད་ལྡན་མེད་པའི་སྒང་ནས་ཁོ་ད་ཁག་ཅིག་བདམས་གི་འདུག་ལྷག་པར་དུ་འདི་བཀའ་བརྒྱུད་དོན་གྲུབ་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་ཁྲིམས་སྦྱངས་ཡོད་མ་རེད། ཁོ་རང་གི་སྦྱང་རྒྱུ་དེ་རྩིས་རིག་སྦྱངས་ཡོད་རེད། ཨང་རྩིས་གྲངས་ཀ་རྩིས་ཡ་དེ་སྦྱངས་ཡོད་རེད། ད་གྲངས་ཀ་རྩིས་ཡ་དེ་སྦྱངས་ནས་ཁྲིམས་ཞིབ་ཀྱི་འགན་འཛིན་ཞིག་ཡོད་རེད། ཁོ་རང་ཆེད་སྦྱོང་དེ་རེད། ད་གཞུག་ལ་ཁོ་རང་ཁྲིམས་ཞིབ་པ་ཆགས་ཚར་རེད། ཁྲིམས་ཞིབ་པ་གཞོན་པ་ཡིན་ན་གི་ཡོད། ད་གཞོན་པ་ཡིན་ན་ད་ལྟ་དེའི་བསམ་ཤེས་གཏོང་དགོས་རེད། ཡིན་ནའང་ཁྲིམས་ཞིབ་པ་འགན་འཛིན་ཆགས་ཡོད་རེད། དེ་འདྲ་རྒྱུ་མཚན་ལ་བརྟེན་ནས་ཁྲིམས་མ་ཤེས་མཁན་ལ། ཁྲིམས་མ་ཤེས་པ་དེ་ཁྲིམས་མ་ཤེས་མཁན་དེ་ཁྲིམས་དཔོན་ལ་བསྐོས་ནས། ཁྲིམས་མ་ཤེས་མཁན་དེ་ཁྲིམས་དཔོན་ལ་བསྐོས་ནས་དེ་ནས་ཁྲིམས་ཤེས་ཡོད་མ་རེད་བ། དེ་ནས་གོང་མ་ལ་སྐད་ཆ་དྲིས། གོང་མ་ལ་སྐད་ཆ་དྲིས། དེ་ནས་མགོ་རྙོག་བརྩིགས་ཡོད་ར། གོང་ནས་མི་དེ་ཚོ་ལ་ད་ཁ་ཅིག་ལག་པ་ལག་ཆ་རོགས་ཆགས་འདུག་རྒན་པ་ཁ་ཅིག་ལ་སྐད་ཆ་དྲིས། ཁོ་ཚོས་སློབ་གསོ་འདྲ་བོ་གནང་མི་འདུག་ལམ་སྟོན་རྫུན་མ་འདྲ་བོ་དེ་འདྲ་ཞིག་ཡང་མིན་ན་ད་ཉི་མ་རྟག་པར་སྐྱབས་བཅོལ་དགོས་རེད་བ། དེ་མ་ཤེས་ནས། དེ་ནས་སྐྱབས་བཅོལ་དགོས་པ་ཡིན་ན་དེ་ནས་གཞན་པ་ལ་ཁ་ཉན་དགོས་རེད་བ། འོ་དེ་འདྲ་བྱས་ནས་དེ་ནས་དྲང་མོ་བྱེད་ཐུབ་ཀྱི་མི་འདུག་དྲང་མོ་བྱེད་མ་ཐུབ་པ་ཡིན་ན་དེ་ནས་དཔེ་དེ་ཁྲིམས་དཔོན་ནུས་པ་ཁོ་རང་ཉམས་རེད། ད་དྲང་མོ་བྱེད་དགོས་པ་ཡིན་ན་ཁྲིམས་ལུགས་ཡག་པོ་ཧ་ལས་ཤེས་དགོས་རེད་བ། མ་ཤེས་པ་ཡིན་ན་དྲང་མོ་བྱེད་པ་ཡིན་ནའང་དྲང་མོ་བྱ་སྟངས་ཁོ་རང་ཤེས་ཀྱི་མ་རེད་བ། ཁྲིམས་ཡག་པོ་ཤེས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་ཏན་ཏན་དཀའ་ངལ་ཅིག་འདུག་ང་ཚོ་ལ་དངོས་གནས་རེད་བཞག་གི་དེ་དཀའ་ངལ་འདུག་ལགས་སོ། ཐུགས་རྗེ་གནང་། ད་དེ་ནས་ད་གིན་སྒང་ལ་ཡང་ངོ་སྤྲོད་ཞུས་པ་ནང་བཞིན་རེད། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གཅིག་གི་ནང་ལོགས་ལ་ཡ། ཁྲིམས་ཞིབ་པ་ཟུར་པ་ཚེ་རིང་དོན་གྲུབ་ལགས་ཀྱི་རོགས་པ་དེ་ལ་ཀུན་བཟང་བསྟན་འཛིན་ཟེར་མཁན་གཅིག་གིས་སྐད་བཏང་ཤག་དེ་ཡིན་དུས་དེ་ཁོ་རང་གི་འདི་ནང་ལོགས་ལ་བཀའ་མོལ་དེ་ཚོ་མཐོ་ཙམ་དམའ་ཙམ་ཞེ་པོ་ཅིག་གསུངས་གནང་བསྡད་ཀྱི་འདུག་དང་པོ་དེ་ལ་ཡ་དེའི་གི་བརྙན་ཐུང་དེ་གཅིག་གཟིགས་རོགས་གནང་ཟེར་གྱི་ཞུ་ཡ་ཡིན། གནས་སྟངས་ཐོག་བལྟས་པ་ཡིན་ན་ཁ་སང་ཏ་རིག་25འི་ཉིན་འདི་ཨ་ནི་ཞོགས་ཀས་ཐོ་རངས་མི་སུ་ཞིག་མ་ལངས་གོང་ནས་ཁོ་རང་ཚོ་གི་ཚོགས་འདུ་ཛ་དྲག་གནས་ཚུལ་ཚོགས། ད་དེ་ནས་ནམ་རྒྱུན་ད་རེས་དེ་ཉིན་དེ་ཚོགས་འདུ་ཕེབས་མཁན་ཚོ་ནམ་རྒྱུན་ཁོ་ཚོ་དེ་འདྲའི་སྔ་པོ་དེ་འདྲ་བཞེངས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ར། དེ་ནི་མར་ཐོབ་རྒྱག་དགོས་རྒྱག་སུ་ཞིག་ཧ་མ་གོ་བ་བྱས། ཨ་ནི་ཅིག་ཆུ་ཚོད་1དང་ཕྱེད་ཀ་ནང་ལོགས་ལ་ཐག་གཅོད་གནང་ད་ཚར་བ་ད་པི་ཐུ་བ་རུ་བྱས་པ་རེད་བ། ད་ད་ལྟའི་ ཁ་སང་ལམ་འགྲོ་རུ་ཕྱིན་ཅིག་ཐར་བ་ཡིན་དུས་ཙང་ད་རེས་དེ་འདྲའི་རུ་ཅིག་གནང་བཞག་ན་འགྲིག་གི་རེད་དགོངས་ཀྱི་ཡོད་རེད་བ། ཡིན་ནའི། ལགས་སོ། ད་དེའི་སྒང་ལ་ཡ། ཁྱེད་ལ་ཡ་སྤྱི་བཏང་གི་དགོངས་ཚུལ་ག་རེ་ཡོད་ཟེར་གྱི་ནས་ཞུ་ཡ་གཅིག་བྱས། ཨ་ནི། ད་ལྟ་ཀུན་བཟང་བསྟན་འཛིན་ལགས་ཀྱིས་རྩོམ་ཡིག་བྲིས་བཞག་པ་དེའི་གི་རྩོམ་ཡིག་གི་ཁ་བྱང་དང་། ནོར་ཝེ་རླུང་འཕྲིན་ཁང་གི་ལེ་ཚན་དེའི་གི་ཁ་བྱང་གཉིས་ལ་ཡ་ཞེ་དྲག་ཐག་ཉེ་པོ་ཆགས་བསྡད་ཤག་དེ་ཡིན་དུས་སྒང་ལ་དེའི་སྒང་དེའི་གི་གནས་ཚུལ་གྱི་བརྒྱུད་རིམ་ཅིག་གཟིགས་པ་ཡིན་ན། དེ་ནས་རླུང་འཕྲིན་ཁང་དེ་ཚོ་མི་སྒེར་པའི་གི་ལག་ཆ་ཟེར་ན་འདྲ། མི་སྒེར་པའི་གི་བེད་སྤྱོད་འོག་ལ་འགྲོ་གི་ཡོད་ན་བསམ་པའི་གི་དགོངས་ཚུལ་དེ་འདྲ་ཡོང་གི་མི་འདུག་བས། རེད། དེ་ལྷག་པར་དུ་དེ་ཀུན་བཟང་བསྟན་འཛིན་ཟེར་ཡ་དེ་བཀའ་མོལ་གནང་དུས་ང་དངོས་གནས་ཧ་ལས་སོང་། ཁོ་རང་ཁོ་རྩོམ་ཡིག་བྲིས་ཟེར་གི་འདུག་རྩོམ་ཡིག་བྲིས་ཡོད་མ་ཟད་དབྱིན་ཇིའི་སྒང་ལ་བྲིས། དབྱིན་ཇིའི་སྒང་ལ་བྲིས་ཡོད་མ་ཟད་ད་ལྟ་ཁོ་རང་ངོམ་སོ་བྱས་གི་འདུག་ད་ལྟ་དེ་རྩོམ་པ་པོ་ཚེ་རིང་འོད་ཟེར་གི་མ་ད་གོ་འགྲེམས་བྱེད་འདུག་ཟེར་གི་འདུག་ཤེར་བྱེད་འདུག་ཤེར་བྱེད་འདུག་ཁོ་རང་གི་རྩོམ་ཡིག་བྲིས་ནས་རྩོམ་ཡིག་ནང་ནས་ཁོ་རང་གི་ད་བརྗོད་བྱ་གཙོ་བོ་ཡོད་ན་མེད་ན་ག་རེ་ཟེར་བ་ཡིན་ན། བཅའ་ཁྲིམས་དོན་ཚན་61་པ་ལ་འགྱུར་བ་གཏོང་དགོས་འདུག་འགྱུར་བ་མ་བཏང་པ་ཡིན་ན་ཁྲིམས་ཞིབ་པ་གསར་པ་བདམས་པ་ཡིན་ནའང་དམ་འབུལ་བྱེད་ས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁྲིམས་འགལ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྲིམས་ཞིབ་པ་གསར་པ་མ་བདམས་པ་ཡིན་ན། ཡིན་གཅིག་མིན་གཉིས་ཀྱི་བཅའ་ཁྲིམས་དོན་ཚན་63པ་དེ་ད་བསྒྱུར་བཅོས་གཏོང་དགོས་ཀྱི་ཡོད་རེད་ད། ཡིན་པ་ཡིན་ན་ད་དངོས་ཡོད་ཆ་ནས་ཆགས་ཡོང་བ་རྒྱུ་མཚན་གང་ན། བཅའ་ཁྲིམས་དོན་ཚན་63པ་བསྒྱུར་བཅོས་བཏང་ཚར་རེད། ཟླ་བ་3པ་གི་ཚེས་པ་26ཉིན་ཀ་སྤྱི་འཐུས་ལྷན་ཁང་གིས་བསྒྱུར་བཅོས་བཏང་ཚར་རེད། བསྒྱུར་བཅོས་བཏང་ནས་ག་རེ་ཟེར་གྱི་ཡོད་ན། ཁྲིམས་ཞིབ་པ་གསར་པ་ཡོང་པ་ཡིན་ན། དམ་འབུལ་བྱེད་ས་དེ་ཁྲིམས་ཞིབ་པ་ཆེ་དང་སྲིད་སྐྱོང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཡོད་པ་ན་ཡོད་ན་ད་ཡག་པོ་རེད། གལ་སྲིད་མེད་པ་ཡིན་ན་ཡང་། བཀའ་དེ་ཚང་འཛོམས་མ་ཐུབ་ཚེ་དངོས་ཡོད་ལྷན་ཚོགས་ཀྱི་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་དུ་བསྐོ་བ་ད་གྲངས་ཀ་དེ་གི་བདམས་ཆོག་གི་ཟེར་གྱི་ཡོད་རེད། ད་རྡོག་རྡོག་ག་རེ་ཟེར་གྱི་ཡོད་ན་དངོས་ཡོད་ཟེར་ཡ་དེ། སྤྱི་འཐུས་ཀྱི་ཉུང་ཚད་ཅིག་ཡོད་པ་ད་ཉུང་ཚད་སྤྱི་འཐུས་ལྷན་ཚོགས་ཀྱི་ཉུང་ཚད་70%དེ་ཡོད་པ་ཡིན་ན་གསུམ་ཆ་གཅིག་དེ་ཡོད་པ་ཡིན་ན། ཁྲིམས་ཞིབ་པ་ཆེ་བ་ཡིན་ན་འདྲ་གི་འདུག་ཁྲིམས་ཞིབ་པ་ཆུང་བ་ཡིན་ན་འདྲ་གི་འདུག་ཁྲིམས་ཞིབ་པ་གསུམ་ཆ་བདམས་པ་ཡིན་ན་དམ་འབུལ་བྱེད་ཐུབ་ཀྱི་ཡོད་ད། ཁྲིམས་ཞིབ་པ་དགོས་ཡ་ཡོད་མ་རེད། ད་བཅའ་ཁྲིམས་བསྐྱར་བཅོས་ཀྱི་དགོངས་དོན་རེད། བཅའ་ཁྲིམས་བསྐྱར་བཅོས་བྱས་ཚར་རེད། ཡིན་པ་ཡིན་ན་ཁོས་དོན་ཚན་63པ་དེ་བསྒྱུར་བཅོས་གཏོང་དགོས་རེད། དེ་མ་གཏོང་པ་ཡིན་ན་ཁྲིམས་ཞིབ་པ་གསར་པ་བདམས་སྟངས་ཡོད་མ་རེད། ག་རེ་ན་དམ་འབུལ་བྱེད་ས་ཡོད་མ་རེད། དམ་འབུལ་བྱེད་ས་ཡོད་རེད། བཅའ་ཁྲིམས་དོན་ཚན་63པ་འགྱུར་བ་བཏང་ཚར་རེད། བཅོས་བསྒྱུར་བཏང་ཚར་རེད། དེ་ལ་དགོས་ཡ་ཡོད་མ་རེད། ཁྲིམས་ཞིབ་པ་དམ་འབུལ་བྱེད་ས་ལ་ཁྲིམས་ཞིབ་པ་དགོས་ཡ་ཡོད་མ་རེད། དངོས་ཡོད་ཀྱི་70%ཡོད་པ་ཡིན་ན་ཟེར་གྱི་ཡོད། ད་སྤྱི་འཐུས་རྡོག་རྡོག་ཞུས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་འཛོམས་པ་ཡིན་ན་ཚོགས་ཐུབ་པ་ཡིན་ན་དེ་ནང་ལོགས་ལ་དམ་འབུལ་བྱེད་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་དཀའ་ངལ་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་ལོ་རྒན་པ་རེད། ཁོ་ད་ལྟ་རྩོམ་ཡིག་དབྱིན་ཇིའི་སྒང་ནས་བྲིས་ཡོད་ཟེར་གྱི་ཡོད་རེད། དེ་འདྲ་ཉམས་ཞིབ་པ་ཡིན་ཟེར་གྱི་ཡོད་རེད། དེ་འདྲ་གཅིག་ཡོད་ག་རེ་རེད། ད་ཁྱོད་ཀྱིས་ནི་མ་ཤེས་པ་ཡིན་ན་ད་ཁག་ཡོད་རྒྱུ་མ་རེད། ད་མ་ཤེས་པ་ཡིན་ན་ཡ་མཚན་རེད། ད་ཉམས་ཞིབ་པ་ཡིན་ཟེར་གྱི་ཡོད་རེད། གལ་སྲིད་ད་ཤེས་ནས་དེ་འདྲ་ད་ག་རེ་རེད། ད་ལོག་བཤད་འདྲ་བོ་བྱས་པ་ཡིན་ན། ད་མ་བས་མ་རེད་བ། ད་གང་ལྟར་ཀྱང་དེ་འདྲ་གི་ལོག་བཤད་དང་འཁྱོག་བཤད་མང་པོ་ཞེ་པོ་ཅིག་བྱས་ནས་དེ་ནས་བོད་པའི་སྤྱི་ཚོགས་ལ་ཁྲིད་ལ་གི་ཡོད། རྒྱུ་མཚན་ག་རེ་ན་ཁོ་ཚོ་མི་གནད་འགག་ཅན་རེད་བ། མི་རྒན་པ་རེད། མི་ཤེས་ཡོན་ཡོད་རྒྱུ་རེད། ཉམས་ཞིབ་པ་ཡིན་ཟེར་གྱི་ཡོད་རེད། དེ་ནས་ཁྲིམས་རྩོད་ཁྲིམས་དཔོན་ཟེར་བ་ཡིན་ཟེར་གྱི་ཡོད་རེད། དེ་འདྲ་མི་དེ་ཚོས་དེ་འདྲ་གི་ད་འཁྱོག་བཤད་ལོག་བཤད་མང་པོ་ཞེ་པོ་བྱས་དེ་ནས་དེ་ནས་མི་མང་པོ་ཞེ་པོ་ཅིག་སྤྱི་ཚོགས་མང་པོ་ཞེ་པོ་ཅིག་ད་ཁྲིད་ཐུབ་ཀྱི་ཡོད། རྒྱུ་མཚན་ག་ན་ཨ་ལས་མི་རྩ་ཆེན་པོ་སྐུ་ངོ་དེ་འདྲ་ཅིག་གསུངས་སོང་བ་ཟེར། དེ་འདྲ་ཡིན་པ་སོང་ཙང་བདེན་པ་རེད་ཟེར་གྱི་བ། ཡིན་པ་ཡིན་ན་སྐུ་ངོ་དེ་ཚོས་ད་མ་ལབ་པ་ཞིག་ལ་མཚམས་མཚམས་འཁྱོག་བཤད་ལོག་བཤད་མང་པོ་བྱས་འདུག་ད་དེ་འདྲ་ཡིན་པ་སོང་ཙང་ང་ཚོ་དཔེ་དེ་དཀའ་ངལ་ཆེ་ཤོས་དེ་འདུག་དཀའ་ངལ་ཆེ་ཤོས་དེ་དེ་འདྲ་རེད་ཤག་བོད་པའི་སྤྱི་ཚོགས་ནང་ལ་ནི། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་མ་འོངས་པ་རྒན་པ་གི་ཅིག་གསུང་གི་འདུག་ཁྲིམས་ཞིབ་པ་ཟུར་པ་གི་ཅིག་གསུང་གི་འདུག་དེ་ཚོ་ལ་ཇི་ལྟ་བ་གཞི་བཅོལ་བ་གང་ཞིག་ལ་བརྟག་ཞིབ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བརྟག་ཞིབ་ཡིན་གཅིག་མིན་གཏོང་དགོས་འདུག་དེ་ཚོ་ལ་བདེན་དཔང་མ་རག་པ་ཡིན་ན་ཡིད་ཆེས་བྱེད་ཡ་དེ་བྱེད་ཉན་གི་མི་འདུག་བྱས་པ་ཡིན་ན་དེ་ནི་ད་ནོར་འཁྲུལ་བྱ་དཀའ་རྙོག་མང་པོ་འཕྲད་ཀྱི་འདུག་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ངས་གསང་བ་ཅིག་ཧ་གོ་སོང་། ནོར་བུ་བློ་གྲོས་ཀྱི་གསར་འགོད་པ་དེ་གིས་ཧ་གོ་འདུག་བཅའ་ཁྲིམས་དོན་ཚན་63པ་དེ་འགྱུར་བ་བཏང་པ་དེ་ཧ་གོ་འདུག་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་དེའི་སྔོན་ན་རྣམ་རྒྱལ་ལྷ་ག་རེ་རྣམ་རྒྱལ་ལྷ་སྐྱིད་ཟེར་ཡ་སྤེན་པ་ཚེ་རིང་ཁྲིམས་རྩོད་མ་བྱས་པ། རྣམ་རྒྱལ་ལྷ་སྐྱིད་ལ་དྲི་བ་བཏང་འདུག་དྲི་བ་བཏང་དུས་ཁ་ཐུག་ནས་རྣམ་རྒྱལ་ལྷ་སྐྱིད་ལ་བཅའ་ཁྲིམས་དོན་ཚན་63པ་འགྱུར་བ་བཏང་ཚར་རེད་ཟེར་ནས་ཀྱི་ནོར་བུ་བློ་གྲོས་ཁོང་གི་གསར་འགོད་པ་ལ་མོས་སྐད་ཆ་བཤད་སོང་། དེ་གཞུག་ལ་དེ་ཁོས་ཚེ་རིང་དོན་གྲུབ་ལ་དྲི་བ་གཏོང་རྒྱུ་ར་སྐབས་དེ་ཁོས་བཀའ་བཀོད་ཅིག་ལབ་ཡོང་ད་དེ་མོ་ཞུས་ནས། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ ཀུན་བཟང་བསྟན་འཛིན་ལགས་ཁོ་རང་གིས་སྤྱི་ཟླ་3་པའི་གི་ཚེས་པ་26་གི་ཉིན་མོ་དེ་ལ་འགྱུར་བ་ཕྱིན་ཚར་མཁན་དུས་ཚོད་དེ་འདྲའི་གི་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ། འགྱུར་བ་ཕྱིན་ཚར་མཁན་གྱི་ཁྲིམས་དོན་དེ་ཡང་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ཧ་གོ་གི་ཡོད་མ་རེད། ལྷག་པར་དུ་སྤྱི་ཟླ་3་པའི་གི་ཚེས་པ་25་ཉིན་མོ་དེ་ལ་ཡ་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཡག་གི་གྲོས་ཚོགས་ཚོགས་དུས་དེ་ཉིན་མོ་ཚོགས་ཡོད་རེད། དེའི་གི་ཚོགས་ཡག་གི་དུས་ཚོད་དེ་ག་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལ་བཞུགས་མཁན་དང་། རྒྱལ་ཁབ་གཞན་པའི་ནང་ལ་བཞུགས་མཁན་གྱི་མི་ཚང་མ་གིས་གཟིགས་བསྡད་ཀྱི་ཡོད་རེད། ད་ལྟ་ཁོ་རང་ག་རེ་བཤད་ཀྱི་འདུག་ཟེར་ན། མཚན་ནག་གུང་མི་ཚང་མ་ཡར་མ་ལངས་པའི་སྔོན་ལ་ཁོ་རང་ཚོ་ཚོགས་བྱས་འཕོ་འགྱུར་བཏང་པ་རེད་ཟེར་གྱི་ནས་ཚད་ལས་བརྒལ་བའི་གི་དེ་ནས་ཧམ་པ་དང་ཚད་ལས་བརྒལ་བའི་གི་ནོར་འཁྲུལ་ཆེན་པོ་ཅིག་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཀྲམ་གྱི་འདུག་བ། དེ་ཡིན་དུས་དེ་ཙམ་དུ་མ་ཟད། ད་གིན་སྒང་ལ་ཞུས་པ་ནང་བཞིན་རེད། ཆེས་མཐོའི་ཁྲིམས་ཞིབ་པ་ཟུར་པ་ཚེ་རིང་དོན་གྲུབ་ལགས་ཀྱིས་འགྲེལ་བཤད་ལོག་པ་དེ་འདྲས་ཅིག་གནང་བ་རེད། འགྲེལ་བཤད་ལོག་པ་དེ་འདྲས་ཅིག་དང་ས་ལ་མེད་ངེས་ཀྱི་གནས་ཚུལ་དེ་ཚོ་ནོར་ཝེ་རླུང་འཕྲིན་ཁང་གི་ཐོག་ནས་བཀྲམ་པ་རེད། དེ་ཚོ་ལ་ཡང་སྤྱི་ཚོགས་ལ་ཐུགས་འགན་ག་ཚོད་ཙམ་བཞེས་ཡོད་དམ་མེད། རྒྱ་ཆེ་མང་ཚོགས་ཀྱིས་མཁྱེན་མདོག་ཁ་པོ་རེད། གལ་སྲིད་དེ་གི་གནད་དོན་འདྲ་པོ་ཅིག་ཡིན་པ་ཡིན་ན། དེ་ནི་འགན་འཁུར་དགོས་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། འགན་ལྗིད་པོ་རེད། སྤྱི་ཚོགས་ནང་ལོགས་ལ་ཡ་ཚད་ལས་བརྒལ་བའི་གི་དེ་ནི་སྤྱི་ཚོགས་དཀྲོག་རྐྱེན་གྱི་ལས་ཀ་རེད་ཟེར་བྱས་ནས་ལབ་ཆོག་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེའི་གནད་དོན་ཐོག་ལ་ཡིན་ན་རྒྱ་ཆེ་མང་ཚོགས་ཀྱིས་ཏན་ཏན་དགོངས་པ་བཞེས་མདོག་ཁ་པོ་རེད། མཁྱེན་མདོག་ཁ་པོ་རེད། ད་དེའི་སྒང་ལ་ཡ་དེ་སྔ་ཕན་ཆད་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱུང་གི་ཡོད་རེད་བ། གཅིག་གཞན་པ་གས་མ་རེད། ལོ་རྒྱུས་ཀྱི་ཐོབ་ཐང་བོད་རང་བཙན་གཅིག་བཤད་པ་ཡིན་ན་ཡང་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ཡ་ལ་སོགས་པ་དེ་འདྲའི་སྤྱི་ཚོགས་ནང་ལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་ད་བྱུང་དགོས་ས་དེ་ཚོ་དངོས་གནས་དྲང་གནས་ལག་ལེན་བསྟར་དགོས་ས་གི་གནད་དོན་དེ་ཚོ་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཔེ་མ་སྲིད་པའི་གི་ཐུགས་སྣང་གནང་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་འདུག་ཟེར་ནས། ཡ་ཡ། ཨ་ནི་ཐུགས་རྗེ་གནང་། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ཀྱི་ལས་རིམ་དེ་འདི་འདྲ་ཅིག་ལ་ཡ་མཇུག་སྒྲིལ་ཡ་ཡིན། དེ་ཡིན་དུས་ག་ནས་དེ་ནས་ལས་རིམ་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་མི་མང་ཡོངས་དང་། དེ་ག་ནང་བཞིན་གྱི་རྩོམ་སྒྲིག་པའི་ཐོག་ནས་ད་ལན་ཆེད་དུ་གདན་འདྲེན་ཞུས་པའི་གི་རྩོམ་པ་པོ་ཨ་ནུ་དང་བསོད་ནམས་ལགས་ལ་ཡ་ལེ་ཚན་འདིའི་མགོ་ནས་གཞུག་བར་དུ་དུས་ཚོད་བཏང་ཡ་དང་འདིའི་གི་རྒྱབ་ལྗོངས་ལ་ཡ་ཞིབ་འཇུག་གནང་ཡ་དེ་ཚོ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སེ། ད་དེ་ནས་དེ་རིང་གི་དཔྱད་བརྗོད་ལེ་ཚན་འདི་འདི་ནས་མཇུག་སྒྲིལ་བ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།